ཕུར་པའི་ལྷ་ལ་ཕྱག་འཚལ་ལོ། སྐྱོང་བ་ལྔ་དང་མ་མོའི་ཚོགས་ལ་ཕྱག་འཚལ་ལོ། ས་དང་ལམ་དུ་རིག་འཛིན་ཚོགས་ལ་ཕྱག་འཚལ་ལོ། དམ་རྣམས་ལ་ཕྱག་འཚལ། དགྲ་བགེགས་འདུལ་མཛད་སྔགས་ཚོགས་ལ་ཕྱག་འཚལ་ལོ། རང་རིག་རང་བཞིན་གྲུབ་པ་འདིར། མཉམ་ཉིད་ངང་ལས་ཡེ་ཤེས་འཆར། ཀུན་ཏུ་བཟང་པོ་ཡབ་ཡུམ་ལ། ཡེ་ཤེས་བདག་ཕྱིར་ཕྱག། མི་རྟོག་དབྱེར་མེད་དགོངས་པ་ལ། ཡེ་ཤེས་ལྔ་ཡི་འོད་དང་ཟེར། རིགས་ལྔ་བདེ་བར་གཤེགས་པ་ལ། ཉོན་མོངས་བདག་ཕྱིར་ཕྱག་འཚལ། དབྱིངས་ཀྱི་ངང་ལས་བསྐྱེད་པའི་རྒྱུ། ཡེ་ཤེས་ལྔ་ཡི་སྒྲོ་ཤར་བ། དབྱིངས་ཀྱི་ཡུམ་ཆེན་ལྔ་རྣམས་ལ། སྦྱོང་བ་བདག་ཕྱིར་ཕྱག་འཚལ། ཡེ་ཤེས་སྤྲུལ་པ་མང་པོའི་ཚོགས། འགྲོ་བའི་དོན་དུ་རང་ཤར་བའི། བྱང་ཆུབ་སེམས་དཔའ་ཆེ་རྣམས་ལ། བདག་ཕྱིར་ཕྱག་འཚལ། ཡེ་ཤེས་ངང་ལས་ཡོན་ཏན་རྫོགས། ཅི་འདོད་དངོས་གྲུབ་ཆར་ལྟར་འབེབས། མཆོད་པའི་ལྷ་མོ་ཁྱེད་རྣམས་ལ། ཡུལ་དུས་བདག་ཕྱིར་ཕྱག་འཚལ། གདུག་པ་འདུལ་མཛད་དཔའ་བོའི་སྐུ། བདག་ཏུ་འཛིན་པའི་སྐྱོན་དང་བྲལ། རྟག་བྲལ་དགའ་བ་ཆེ་རྣམས་ལ། ལོག་ལྟ་བདག་ཕྱིར་ཕྱག་འཚལ། བྱམས་དང་སྙིང་རྗེ་དགའ་བ་དང་། བཏང་སྙོམས་བཞི་ཡིས་འགྲོ་དོན་མཛད། སྒོ་སྐྱོང་ཁྲོ་མོ་བཞི་རྣམས་ལ། བདག་ཕྱིར་ཕྱག་འཚལ་ལོ། རྟོག་པ་དྲུག་ལས་འཁོར་བ་དྲུག། མ་རིག་དབང་གིས་བྱུང་བ་རྣམས། ཐུགས་རྗེས་འདུལ་མཛད་ཐུབ་དྲུག་ལ། བདག་ཕྱིར་ཕྱག་འཚལ། ཀུན་ཏུ་བཟང་པོ་རིག་པའི་རྩལ། ཆེ་མཆོག་ཚོགས་ལ་ཕྱག་འཚལ་ལོ། དུག་ལྔ་མ་སྤངས་མཐར་ཕྱིན་པའི། ཧེ་རུ་ཀ་ལ་ཕྱག་འཚལ། དབྱིངས་ལས་སྐུར་བཞེངས་ཐབས་ཤེས་སྦྱོར། ཁྲོ་མོ་ཡུམ་ལ་ཕྱག་འཚལ་ལོ། ཐུགས་ལས་སྤྲུལ་པའི་གསང་ཆེན་མོ། ཁྲོ་མོ་བརྒྱད་ལ་ཕྱག་འཚལ། ས་གཞི་ཆེ་མཆོག་ཕོ་ཉ་མོ། ཕྲ་མེན་བརྒྱད་ལ་ཕྱག་འཚལ་ལོ། སྐུ་དྲིལ་བཅིངས་སྡོམ་དགྱེས་མཛད་མ། སྒོ་མ་བཞི་ལ་ཕྱག་འཚལ། འཇིག་རྟེན་ཆ་ལུགས་སྤྲུལ་པ་མོ། དབང་ཕྱུག་མ་ལ་ཕྱག་འཚལ་ལོ། ཧོ། ཡ་མན་ཏ་ཀ་གཤིན་རྗེ་གཤེད། རྔམ་བརྗིད་ཁྲོས་པའི་གར་གྱིས། འཇམ་པའི་སྐུ་ལ་ཕྱག་འཚལ་ལོ། ཧོ། རྟ་མགྲིན་ཆེན་པོ་དབང་གི་ལྷ། དབང་དྲག་ཐབས་ཀྱི་འཁོར་གྱིས་བསྐོར། པདྨ་གསུང་ལ། ཧོ། བེར་ཆེན་བཛྲ་ཧེ་རུ་ཀ། རང་སྣང་སེལ་བའི་འཁོར་གྱིས་བསྐོར། ཡང་དག་ཐུགས་ལ་ཕྱག་འཚལ་ལོ། ཧོ། བཅོམ་ལྡན་ཆེ་མཆོག་ཧེ་རུ། ཞི་ཁྲོ་རབ་འབྱམས་ལྷ་ཡིས་བསྐོར། ཡོན་ཏན་ཅན་ལ་ཕྱག་འཚལ་ལོ། ཧོ། རྡོ་རྗེ་གཞོན་ནུ་ཕྲིན་ལས་སྐུ། ཁྲོ་བཅུ་འབར་བའི་འཁོར་གྱིས། ཕྲིན་ལས་མཛད་ལ་ཕྱག་འཚལ་ལོ། ཧོ། མངོན་རྫོགས་གཅེར་བུ་ཧེ་རུ་ཀ། འབྱུང་བ་ལྔ་ལས་གྲུབ་པའི་སྐུར། མ་མོའི་ཚོགས་ལ་ཕྱག་འཚལ། ཧོ། རིག་འཛིན་རྡོ་རྗེ་དྲག་པོ་རྩལ། ས་དང་ལམ་ལ་གནས་པའི་སྐུ། རིག་འཛིན་ཚོགས་ལ་ཕྱག་འཚལ་ལོ། ཧོ། གསང་བའི་བདག་པོ་བགེགས་ངན། འཇིག་རྟེན་དྲེགས་པ་རྣམས་ཀྱིས་བསྐོར། བརྟན་པ་སྐྱོང་ལ་ཕྱག་འཚལ་ལོ། ཧོ། སྟོབས་ལྡན་དང་པོ་མཐུ་རྩལ་གྱིས། དྲག་སྔགས་དང་པོའི་མ། དགྲ་བགེགས་འདུལ་ལ་ཕྱག་འཚལ་ལོ། དེ་ལྟར་སྦྱར་བ་ཇི་འདྲ་ན། གང་གིས་མཚན་དེ་ཕྱག་འཚལ་ན། དམ་ཚིག་ཉམས་ཆག་ཀུན་དང་། མཚམས་མེད་ལྔ་ཡི་སྡིག་པ་དང་། ནང་རན་ནད་ཀྱང་གདོང་དྲུག་སྟེ། རིག་འཛིན་བྱེ་བའི་ཞིང་དུ་གྲགས། ལས་ཀྱི་རྣམ་པར་སྨིན་པའི། ངག་ཏུ་བཏོན་ན་ཡི་གེ་བྱ། མན་ངག་དེ་ལ་གདུང་བས་ཀྱང་། མེད་པའི་ཐལ་མོ་སྙིང་གར་སྦྱར། བདེ་བའི་བྱང་ཆེན་དམ་ལྡན། ཞི་ཁྲོའི་ལྷ་ཚོགས་མཚན་ནི་བརྗོད། རྗེས་སུ་ལས་སྔགས་ཚུལ་བརྗོད་དེ། རྡོ་རྗེ་སེམས་དཔའ་བཅོམ། ན་ར་དོང་སྤྲུགས་སྙིང་པོ་འདི། ཨོཾ་བཛྲ་ས་དྷུ་ས་མ་ཡ་མ་ནུ་པ་ལ་ཡ་བྷ་དྲ་ས་དྷུ་ཏི་ནི་པ་རི་ཏྲི་ཏྲི་མེ་བྷ་བ་སུ་དྷུ་ཀ་ཡ། སརྦ་སིདྡྷི་མི་པྲ་ཡ་ཙ་སརྦ་ཀརྨ་སོ་སོ་མི་ཙི་ཕྱིར་ཡང་གུ་རུ་ཧོ་ཧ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 ོ་བྷ་ཝ་ན་སརྦ་ཏ་ཐཱ་ག་ཏ་བཛྲ་མ་མི་མ་ཙ་བཛྲ་བ་མ་མ་ས་མ་ཡ་ས་དོ་ཨ་ཨོཾ་བཛྲ་ས་དོ་ས་མ་ཡ་མ་ན་པ་ལ་ཡ་བཛྲ་ས་དོ་དེ་ནས་བོ་རི་ཏྲི་ཏྲི་མི་བྷ་ཝ་ས་དོ་ག་ཡ་མི་བྷ་ཝ་སརྦ་ཅ་མི་བྷ་ཝ་ན་ར་ཏ་མི་བྷ་ཝ་སརྦ་སིདྡྷི་མི་པྲ་ཡ་ཙ་སརྦ་ཀརྨ་སོ་སོ་མི་ཙི། ཨ་བྷ་ཝ་ན་སརྦ་ཏ་ཐཱ་ག་ཏ་བཛྲ་མ་མི་བཛྲ་བཛྲ་མ་མ་ས་མ་ཡ་ས་དོ་ཨ་ཨོཾ་བཛྲ་ས་དོ་ས་མ་ཡ་མ་ན་པ་ལ་ཡ་བཛྲ་ས་དོ་དེ་ནས་བོ་རི་ཏྲི་ཏྲི་མི་བྷ་ཝ་ས་དོ་ག་ཡ་མི་བྷ་ཝ་སརྦ་ཅ་མི་བྷ་ཝ་ན་ར་ཏ་མི། སརྦ་ཀརྨ་སོ་སོ་མི་ཙི་ཕྱིར་ཡང་གུ་རུ་ཧོ་ཧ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 ོ་བྷ་ཝ་ན་སརྦ་ཏ་ཐཱ་ག་ཏ་བཛྲ་མ་མི་མ་ས་མ་ཡ་ས་དོ་ཨ་ཧོ། ཞི་ཁྲོ་རབ་འབྱམས་དགོངས་སུ་གསོལ། རྒྱལ་བའི་བཀའ་དང་བླ་མའི་ལུང་། ཇི་བཞིན་མ་མཆིས་མཁས་ཤིང་གྲུབ། རྡོ་རྗེ་སློབ་དཔོན་དྲིན་ཅན། ཞེ་དགུར་བཏབ་དང་ལྟ་བ་ལོག་སྲུང་མ་མཆེད་དང་ལྕམ་དྲལ་ལ། སྙན་གསན་ཚིག་གསུམ་ཕྱག་དང་བཅས། སྡིགས་མཛུབ་བསྣོལ་བ་ངན་སོང་། སྐུ་ཡི་དམ་ཚིག་ཉམས་པ་རྣམས། ཞི་ཁྲོའི་ལྷ་ཚོགས་སྤྱན་སྔར་བཤགས། ཡི་དམ་ལྷ་དང་འཁོར་མང་ཚིག་ཟབ་དང་བདེ་ཆེན་མ་དང་། གསུང་གི་དམ་ཚིག་ཉམས་པ་རྣམས། རིགས་ལྔ་ཞི་ཁྲོའི་སྤྱན་སྔར་བཤགས། གསང་ཆེན་གཉེར་གཏད་དམ་ཅན་པ། ཀུན་ལ་དགྲ་ཅན། ཐུགས་ཀྱི་དམ་ཚིག་ཉམས་པ་རྣམས། རྒྱལ་བ་ཞི་ཁྲོའི་སྤྱན་སྔར་བཤགས། ཤེས་པར་བྱ་བའི་དམ་ཚིག་ལྔ། རིག་སྔགས་མ་ཤེས་ལོག་པར། མི་སྤང་བ་ཡི་དམ་ཚིག་ལྔ། མ་རིག་དབང་གིས་སྡུག་བསྔལ་འཁོར། དང་དུ་བླང་བའི་དམ་ཚིག་ལྔ། གཙང་མིར་བསྟེན་དང་སྤང་མི། བསྒྲུབ་པར་བྱ་བའི་དམ་ཚིག་ལྔ། རང་ལ་གནས་པར་མ་ཤེས་ལོག་སྤྱད་པར་བྱ་བའི་དམ་ཚིག་ལྔ། ཡེ་ཟེར་མ་ཤེས་ལོག་པར། ཡན་ལག་དམ་ཚིག་ཉམས་པ་རྣམས། ཡི་དམ་ལྷ་ཡི་སྤྱན་སྔར་བཤགས། བསྙེན་པ་རྫོགས། ཉ་དོ་ཡི་དུད་འགྲོ་ཡི་སྦྱིན་པ་བྱ། ལེ་ལོ་གཡེང་བ་ཉིད་ཀྱི་བུ། གསོག་འཇོག་སེར་སྣ་རྒྱུ་རྐྱེན་བྱུང་། ཚོགས་ཀྱི་སྤྱང་ཀ་ཁ་ཚར་ཤོར། བུ་ཉ་ལྷག་མ་བྲི་བ། བག་མེད་སྦྱིན་པ་འཛིན་པ་ཡི། ཚོར་དང་མ་ཚོར་སྙོམས་པའི་སྦྱིན། མཁའ་འགྲོ་དམ་ཅན་སྤྱན་སྔར་བཤགས། ཡིད་ཀྱི་དམ་ཉམས་ལྟ་བའི། དེ་ཡང་ཀུན་གཞི་བྱང་ཆུབ་སེམས། ཡེངས་པ་མེད་པའི་ལྟ་བ་དང་། སྨིན་པ་མེད་པའི་སྒོམ་ཉམས་ལེན། ཡེངས་མེད་མེད། རེ་དོགས་མེད་པའི་བྱང་ཆུབ་སེམས། རྩ་བ་ཡན་ལག་ཐམས་ཅད་ཀྱི། ཆག་ཉམས་མ་བྱུང་མ་འགལ། བཤགས་བྱ་བཤགས་བྱེད་གཉིས་མེད་སྒྲོལ། ཆོས་ཀྱི་དབྱིངས་ཉིད་འབྲལ་བ་མེད་པ་ལ། དབྱེར་མེད་གཉིས་སུ་ལྟ་བ་དང་རེ་ཆད། གཉེན་པོ་མཚན་མར་འཛིན་པ་ཉོན་རེ་མོངས། དྲི་མེད་བདེ་ཆེན་ཀློང་དུ་བཤགས་པར། ཀུན་ཏུ་བཟང་པོ་བཟང་ངན་མེད་པ་ལ། གཙང་དང་མེད་པར་ལྟ་བ་དང་རེ་ཆད། བཟང་ངན་གཉིས་སུ་འཛིན་པ་ཉོན་རེ་མོངས། ཀུན་བཟང་བདེ་ཆེན། མཉམ་པ་ཉིད་ལ་ཆེ་ཆུང་མེད་པ་ལ། བདག་དང་གཞན་དུ་ལྟ་བ་དང་རེ་ཆད། ཆེ་ཆུང་གཉིས་སུ་འཛིན་པ་ཉོན་རེ་མོངས། མཉམ་ཉིད་བདེ་ཆེན་ཀློང་དུ་བཤགས་པར། བྱང་ཆུབ་སེམས་ལ་སྐྱེ་ཤི་མེད་པ་ལ། འདི་དང་ཕྱི་མར་ལྟ་བ་དང་རེ་ཆད། སྐྱེ་འཆི་གཉིས་སུ་འཛིན་པ་ཉོན་རེ་མོངས། འཆི་མེད་ཡོངས་གྲོལ་ཀློང་དུ་བཤགས་པར། ཐིག་ལེ་ཆེན་པོ་སྒྲ་ཟུར་མེད་པ་ལ། གཟུགས་དང་གཟི་སོགས་ལྟ་བ་དང་རེ་ཆད། སྒྲ་ཟུར་དབྱིབས་སུ་འཛིན་པ་ཉོན་རེ་མོངས། ཀུན་ནས་སྡོང་པོ་བདེ་ལེགས་ཀློང་དུ། དུས་གསུམ་འགྱུར་བ་མེད་པའི་ངང་ཉིད་ལས། ཐོག་མར་ཐ་མར་ལྟ་བ་དང་རེ་ཆད། འཕོ་འགྱུར་གཉིས་སུ་འཛིན་པ་ཉོན་རེ་མོངས། དུས་གསུམ་འགྱུར་བ་མེད་པའི་ཀློང་། རང་བྱུང་ཡེ་ཤེས་རྩལ་དྲུག་བྲལ་བ་ལ། རྒྱུ་འབྲས་གཉིས་སུ་ལྟ་བ་དང་རེ་ཆད། རྩོལ་སྒྲུབ་གཉིས་སུ་འཛིན་པ་ཉོན་རེ་མོངས། རང་བྱུང་རྩོལ་མེད་ཀློང་དུ་བཤགས་པར། རིག་པ་ཡེ་ཤེས་རྟག་ཆད་བྲལ་བ་ལ། གཟུང་འཛིན་གཉིས་སུ་ལྟ་བ་དང་རེ་ཆད། རྟག་ཆད་གཉིས་སུ་འཛིན་པ་ཉོན་རེ་མོངས། རིག་པ་ཡེ་ཤེས་ཀློང་དུ་བཤགས་པར། ཇི་སྙེད་རྣམ་དག་སྤྲོས་པ་མེད་པ་ལ། གཟུགས་དངོས་གཉིས་སུ་ལྟ་བ་དང་རེ་ཆད། མཚན་ཉིད་གཉིས་སུ་འཛིན་པ་ཉོན་རེ་མོངས། ཇི་སྙེད་རྣམ་དག་ཀློང་དུ་བཤགས་པར། གཞལ་ཡས་ཁང་ལ་ཡང་དག་མེད་པ་ལ། ཕྱི་དང་ནང་དུ་ལྟ་བ་དང་རེ་ཆད། ཡང་དག་གཉིས་སུ་འཛིན་པ་ཉོན་རེ་མོངས། གཞལ་ཡས་ཡང་དག་ཡོད་མེད་འགལ་མེད་ལྡོག་མེད་མེད་པ་ལ། སྟེང་ན་འོག་ཏུ་ལྟ་བ་དང་རིག་བྱེད། ཐོག་མེད་གཉིས་སུ་སེམས་པ་ཉོན་མོངས་པ། ཡང་དུ་མེད་མེད་ཀློང་དུ་བཤགས། གཅིག་གི་སྐོར་ལ་གཉིས་སུ་མེད་པ་ལ། ཕྱི་དང་ནང་དུ་ལྟ་བ་དང་རིག་བྱེད། གཉིས་གཅིག་གཉིས་སུ་སེམས་པ་ཉོན་མོངས། ཆོས་སྐུ་འགྱུར་བ་མེད་མེད་ཀློང་དུ་བཤགས། མ་རིག་ཟུར་པའི་སེམས་ཅན་སྙིང་རེ་རྗེ། རྩོལ་མེད་ཆེ་ལ་དངོས་པོ་མཚན་མར་འཛིན། གང་ཟག་གྲུབ་པའི་སེམས་ཉིད་ཡོངས་རིག་གོལ། སྐྱེ་མེད་འཇིག་རྟེན་ང་དང་བདག་ཏུ། སྣང་སྲིད་སྒྱུ་མ་ཡིན་པར་མ་ཤེས་ཏེ། གཟུང་འཛིན་ནོར་ལ་སེམས་ཀྱི་ཆགས་པ་སྐྱེས། འཁོར་བ་རང་བཞིན་མེད་པར་མ་ཤེས་པས། ཡེ་ཤེས་གྲུབ་པའི་འགྲོ། མི་ཤེས་སྐྱེ་བོ་བློ་འདི་ཡོངས་རིག་གོལ། བདེན་པའི་བདེན་པོར་མི་ཁས་ལེན་ལ་འཛིན། བདེན་པའི་དཀར་པོར་མི་བྱེད་གཡེང་བའི་ལས། རང་རིག་བདེན་མེད་གཡེང་བའི་ལས་ལ། དེ་འདྲའི་བདེན་མེད་སེམས་ཅན་སྙིང་རེ་རྗེ། ཡེ་ཤེས་མེད་ཀློང་དུ་བཤགས་པར་བགྱི། ཧོ། མ་གཅིག་རང་བྱུང་ཆེན་པོའི་རྫས། འདི་ནི་ཏོག་ཙམ་མི་འགྲིག། རྩ་བ་ཅན་ལ་ཡན་ལག་སྟོང་། རིགས་ལྔ་སྦྱར་བ་སྒྲུབ་པའི། དམ་ཚིག་སྐོང་བའི་སྨན་ཆེན་ཏེ། འོག་མིན་གདུལ་བྱ་ཆེན་པོ་ན། རང་བཞིན་བཞུགས་པའི་སངས་རྒྱས་རྣམས། ཡེ་ཤེས་ལྔའི་ཀུན་བཟང་ཆེ་བའི་སྤྲིན་གྱིས་གང་། ཐུགས་ཀྱི་དགོངས་པ་རྫོགས་པ་དང་། ཐུགས་རྗེས་སྤྲུལ་པའི་རིགས་དྲུག་སྒྲོལ། ཐོག་མེད་སངས་རྒྱས་དབུས་མེད། ཀུན་ཏུ་བཟང་པོའི་ཐུགས་དམ་བསྐང་། རང་གནས་ཡེ་ཤེས་ཤར་བའི་སྐུ། ཞི་ཁྲོ་རབ་འབྱམས་སྣ་ཚོགས་གང་། ཐུགས་རྗེས་སྤྲུལ་པའི་འགྲོ་དོན། རྡོ་རྗེ་འཆང་ནི་རིམ་པར་བྱོན། འགྲོ་བ་འདྲེན་པ་ཐམས་ཅད་ཀྱི། སྐུ་དང་ཞིང་ཁམས་རྫོགས་བྱོན། ཐུགས་ཀྱི་དགོངས་པ་རྫོགས་བྱོན། དམ་ཚིག་ཉམས་ཆག་བཤགས་པར་ཆོས་ཉིད་ལྷན་སྐྱེས་ཡེ་ཤེས་མཆོག། ཐུགས་རྗེ་ཆགས་པས་ཁ་དོག་དམར། སེམས་དཔའ་བསྐལ་པ་ཆུ་ཡི་སྒྲ། པདྨ་ཞིང་བཅུ་བསྒྲལ་བ་གཟུགས་ཀྱི་སྒྲ། སྲིད་ཆོས་དམར་པོ་འབྱུང་བའི་སྒྲ། ཐམས་ཅད་དག་པ་དབང་གི་རྫས། མ་དག་ཁམས་གསུམ་འཁོར་བའི། ཧེ་རུ་ཀའི་དགོངས་པ་ཡིས། སྲིད་གསུམ་འཁོར་བའི་བག་ཆགས་སྒྲོལ། མཆོད་པའི་རྫས་སུ་བྱིན་བརླབས་ཏེ། ཡུམ་ཆེན་ཀུན་ཏུ་བཟང་མོ། ཡེ་ཤེས་འཆར་བའི་དོན་ཆེན་པོར། ཁྲག་འཐུང་ཁྲོ་བོའི་ཚོགས་རྣམས་ལ། ཐུགས་རྗེ་བསྐུལ་བའི་མཆོད་པ་འབུལ། མ་མོ་མཁའ་འགྲོ་དམ་ཅན། དམ་ཚིག་གསོ་བའི་རྫས་སུ་འབུལ། ཆོས་སྐྱོང་བཀའ་སྲུང་དམ་ཅན་ལ། ཕྲིན་ལས་མཛད་པའི་དོན་ཆེན། དམ་ཚིག་སྐོང་ལ་དངོས་གྲུབ། ཁམས་གསུམ་གསོ་བའི་རྫས་ཀྱི་མཆོག། གྲུ་དང་ཞིང་དུ་རོ་བྲོ་རྫས། ཞིང་བཅུ་བསྒྲལ་བའི་དཔང་པོ་བཞག། རྫ་མཁན་དཔའ་བོ་གྲུ་ཡི། ཞལ་ཟས་འདི་སྣ་ཚོགས་སུ། དམིགས་མེད་བསམ་གཏན་མཆོད་པ་འབུལ། ཆོས་ཀྱི་དབྱིངས་སུ་དམིགས་པས་འབུལ། ཞི་བའི་ལྷ་ལ་མཛེས་པ། ཁྲོ་བོའི་ལྷ་ལ་བརྗིད་པར་འབུལ། བླ་མ་རྣམས་ལ་མཉེས་པར་འབུལ། མཁའ་འགྲོ་རྣམས་ལ་དགྱེས་པར་འབུལ། བཀའ་སྲུང་རྣམས་ལ་མཛེས་པ། དམ་ཚིག་སྐོང་བའི་དོན་དུ་འབུལ། བགེགས་འགོང་པོ་ཤ་ཟ་རུ། རྩོག་མེ་སྡོང་པོ་ཤ་ཟ་ཚོགས། འབྱུང་བའི་བཅུད་དམར་ཞུན་གྱིས་གང་། སེར་བའི་མར་མེ་ཁྱད་པར། དམ་ཚིག་ཉམས་ཆག་བསྐང་བའི་ཕྱིར། དམོད་པའི་སྦྱོར་བ་རྣམས་ལ་འབུལ། འོག་མིན་ཆོས་དབྱིངས་ཕོ་བྲང་ནས། ཡེ་ཤེས་འོད་ལྔ་སྤྲོ་དང་། ཞི་ཁྲོ་རབ་འབྱམས་ཐུགས་དམ་བསྐང་། སྙིང་ག་ཆོས་ཀྱི་ཕོ་བྲང་ནས། ཡེ་ཤེས་ས་བོན་ཐིག་ལེ་མཚོན། རང་བྱུང་ཞི་བའི་ཐུགས་དང་ལྷན་པ། ཐུགས་ཀའི་ཕོ་བྲང་ནས། རང་གསལ་འོད་ཀྱི་འོད་འཕྲོ། རང་བྱུང་ཁྲོ་བོའི་ཐུགས་དམ་བསྐང་། མི་བསྐྱོད་སྟོན་པའི་སྣང་བ། རིག་པ་རང་བྱུང་འགག་མེད་གསལ། རྡོ་རྗེ་སློབ་དཔོན་ཐུགས་དམ་བསྐང་། རྩ་རླུང་ཐིག་ལེ་དྭངས་པ་ལ། ཤེས་རབ་རང་བྱུང་གསལ་འདྲ། མ་མོ་མཁའ་འགྲོའི་ཐུགས་དམ་བསྐང་། འཇིག་རྟེན་སྲིད་པ་ཡངས་པ་ལ། རྩ་དཀར་འོད་ཀྱི་ཐིག་ལེ་སེར། ཆོས་ཐམས་ཅད་ཐུགས་དམ། དམ་ཚིག་ཉམས་ཆག་ཐམས་ཅད་སྐོང་། ཐུགས་དམ་དབང་གིས་དག་པར། མཆོག་དང་ཐུན་མོང་གི་འགྲོ། ཁ་སང་རྨད་དུ་བྱུང་བའི་དཀྱིལ་འཁོར་དུ། བླ་མ་ཡི་དམ་ལྷ་ཚོགས་ཡོངས་རྫོགས་ལ། རང་བྱུང་ཆོས་ཀྱི་དབྱིངས་ཀྱི་ཀོང་བུ་རུ། རིག་པ་ཡེ་ཤེས་མར་མེ་ཙམ་དུ། གསལ་བྱེད་ཡན་ལག་དུང་ཕྱུར་ཨམ་སྲིན་དང་། སྐུ་ལྔ་ཡེ་ཤེས་ཡོངས་རྫོགས་མཆོད་པ་འབུལ། གཏོར་གཞོང་རྣམ་དག་དཔལ་གྱི་གཏོར་མས་གཏམས། དེ་ཡོངས་སུ་རྫོགས་པའི་མཆོད་པར། ཁམས་གསུམ་འཁོར་བ་ཡོངས་སྒྲོལ་མཁའ་དབྱིངས་དང་། ཆགས་མེད་རཀྟ་དམར་གྱི་མྱོས་བྱེད་འབུལ། ཁྲོ་ཆུ་གདོང་ལ་སྦྱར་བའི་དཔའ་བོ་རྩེ། གཟི་བརྗིད་སྐད་ཅིག་ཙམ། ཨ་ལ་ལ་དེ་དགྱེས་པར་བཞེས་སུ། རིག་པ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ། རིགས་དང་སློབ་དཔོན་སྙིང་གའི་དབུས་སུ་གནས། རིག་འཛིན་སྤྲུལ་སྐུ་བཅུད་ཀྱི་མཆེད་ལྕམ་རྣམས། རིག་སྟོང་ཆེན་པོའི་ཞལ་ལ་མི་འདའ་ཞིང་། རྣམ་ཤེས་གདོད་མའི་ལྷུམས་སུ་ཞུགས་པའི་ཚེ། མ་རིག་འཁྲུལ་པའི་གཡང་སར་མི་ལྡང་ཞིང་། འཁོར་བ་ལུ་གུ་རྒྱུད་དུ་མི་གཏོང་བར། འཁོར་བ་ཀ་ནས་དག་པ་ཞིག་གཞི་སྣང་གཞོན་ནུ་བུམ་སྐུར་གྲོལ་བར་ཤོག། གལ་ཏེ་གདོད་མའི་ས་ལ་མ་གྲོལ་ན། ལྷུན་གྲུབ་ཞི་ཁྲོའི་སྣང་བ་འཆར་བའི་ཚེ། རང་སྣང་ཡེ་ཤེས་ཆེན་པོར་ངོ་སྤྲོད། བར་དོ་ལོངས་སྤྱོད་ཚོགས་སྐུར་གྲོལ་བར་ཤོག། ཡེ་གདངས་གསལ་སྟོང་དམ་པ་གཉིས་ལྡན་གྱི། སྟོང་གཟུགས་དྭངས་མ་ལྔ་ལྡན་རིགས་ལྔའི་ཞིང་། རང་སྣང་རྣམ་དག་ལོངས་སྐུའི་ཞིང་ཁམས། དམ་པ་གསུམ་གྱི་འཁོར་ལོ་ཇེ་བརྟན་ཤོག། གལ་ཏེ་ལོངས་སྐུའི་ཞིང་དུ་མ་གྲོལ་ན། རང་བཞིན་སྤྲུལ་སྐུའི་ཞིང་ཁམས་ལྔ་ཚོམས་དང་། རིགས་འདི་ལྔ་ཡང་བེ་རི་ཕོ་བྲང་། སྐྱེ་མཆེད་གཉིས་ལ་རྫོགས་ཏེ་སྐྱེས་ནས་ཀྱང་། རིག་འཛིན་རྣམ་ཤེས་ཁྲིད་དུ་སྨིན་པར་ཤོག། ཐེག་པ་རིམ་ཡང་རྩེ་ཡོ་ག་གསུམ། དེ་ལས་རྣམ་པར་འདས་པ་མི་མངའ། འཁོར་ལོ་ཆ་གསུམ་སྤྲུལ་པའི་ཞིང་ལུགས་སུ། བློ་ཆེན་བདེ་ཆེན་དྲི་མ་དག་པར་ཤོག། རང་རིག་གདོད་ནས་དག་པའི་རང་སྣང་སུ། རང་རྩལ་དམ་པ་རིག་ཆེན་ཞི་ཁྲོའི། སྣང་ལ་རང་བཞིན་མེད་པར་དེར་བཀྲམ་སྟེ། ཡེ་ཤེས་མཐོང་བ་དག་པའི་མར་མེ་འབུལ། ཉོན་མོངས་སངས་རྒྱས་ཤེས་བྱའི་མ་གྲོལ་ཟུར་ནས། སྐྱེ་མེད་ལྷག་མཐོང་ཡེ་ཤེས་ཆེན་པོའི་ཀློང་། མཉམ་དུ་རིག་པའི་རྩལ་ཆེན་རྫོགས་པར་ཤོག། ཕུང་པོ་ལྔ་རིགས་ལྔའི་ཞིང་དུ་སྤྲུལ། འབྱུང་ལྔ་གནས་དང་རིགས་ཀྱི་ཡུམ་ལྔ། རྣམ་ཤེས་དབང་དང་སེམས་དཔའ་བརྒྱད་དུ་སྤྲུལ། སྣང་བཞི་རྩལ་ནས་འཇའ་ལུས་གྲུབ་པར་ཤོག། དྲན་རིག་འོད་གསལ་ཆེན་པོའི་མར་མེ་འདི། རྒྱུན་ཆད་མེད་པར་འབར་བའི་བསོད་ནམས། ལེ་ལོ་བག་ཆགས་མུན་པ་དྲུངས་ཕྱུང་ནས། ཀུན་བཟང་གོ་འཕང་ཐམས་ཅད་གྲོལ་བར་ཤོག། ནམ་མཁའི་མཐར་ཐུག་མཐའ་ཡས་སེམས་ཅན་རྣམས། མ་འབད་བཞིན་དུ་སྐུ་གསུམ་མངོན་གྱུར་ཅིང་། ཕ་མ་འགྲོ་དྲུག་སེམས་ཅན་ཐམས་ཅད་བདེ་མེད་ས་ལ་ཕྱིན་པར་ཤོག། བདག་ཉིད་དུ་ལས་རབ་འབྱམས་མཁའ། སྤྲོས་པའི་ཚོགས་ཀྱིས་མཉེས་བྱས་ཀྱང་། ཨོཾ་ཨཱཿཧཱུྃ་གི་བདུད་རྩི་སྦྱར། དེ་ཡིས་ནམ་མཁའ་མཉམ་པ་བས། རབ་འབྱམས་མཁའ། ཨོཾ་ཨཱཿཧཱུྃ། འོག་མིན་བདེ་ཆེན་ཞིང་ཁམས་དང་། དབུས་ཕྱོགས་ཨོ་རྒྱན་སྤྲུལ་པའི་ཞིང་། ཁྱད་པར་རྔ་ཡབ་དཔལ་གྱི་རི། གནས་ཡུལ་དུར་ཁྲོད་བརྒྱད་སོགས་དང་། རིག་འཛིན་འདུས་པའི་ལྷ་ཚོགས་རྣམས། ཚོགས་ལ་སྤྱན་འདྲེན་གཤེགས་སུ་གསོལ། དུར་ཁྲོད་ཚོགས་ཁང་ཉམས་རེ་དགའ། མཁའ་འགྲོའི་འདུ་བ་བག་རེ་དྲོ། རྣལ་འབྱོར་ཕོ་མོ་དམ་རེ་གཙང་། དེ་ཡི་ཚོགས་མཆོད་མདངས་དང་ལྡན། འདིར་གཤེགས་ཚོགས་ལ་བྱིན་ཆེན་པོ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། རྩ་གསུམ་རིག་འཛིན་རྒྱ་མཚོ་དང་། དགྲ་བགེགས་ཆོས་སྲུང་དམ་ཅན་ལ། དེ་ཡི་ལོངས་སྤྱོད་ཚོགས་མཆོད་འབུལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཀ་ན་ཙ་ཏྲ་པུ་ཛ་ཁ་ཡེ། བདག་གི་ཚེ་རབས་ཐོག་མེད་ནས། གསང་སྔགས་ཐེག་ཆེན་སྒོར་ཞུགས་ཏེ། རྩ་བ་ཡན་ལག་དམ་ཉམས་པ། དེ་ཡི་ཚོགས་ཀྱི་མཆོད་པས་བཤགས། བཛྲ་ས་མ་ཡ། ནི་ཏྲི་བཛྲ་ཨང་ཀུ་ཤ་ཛ་ཛ་ཧུམ་པ་མོ། ནི་ཏྲི་ཛ་རྣམ་ཤེས་ཆེ་ཡི་ཀློང་དུ་འབབ། གཙོ་བོ་ཚོགས་ཀྱི་འཁོར་ལོར་གྱུར། རུ་ཏྲ་སརྦ་ཧ་ལ་བཛྲ་བྷུ་ཛ་ག་ཡེ། ན་མོ། བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ། སེམས་ཉིད་རྒྱ་ཆེན་མཆོག་ཏུ་རབ་བསྐྱེད་ཅིང་། འགྲོ་བ་དེ་དག་མ་ལུས་སངས་རྒྱས་རྒྱུ། དེ་ན་གནས་མེད་སེམས་ཅན་གང་ཡང་མེད། ཞིང་གཤེགས་ཞིང་གཤེགས་སྟོབས་བཅུ་མངའ་བའི་ལྷ། དེ་ལ་མི་རྟག་ཐུགས་རྗེའི་དབང་གིས་ནི། སེམས་ཅན་དོན་ལ་དགོངས་པའི་དཀོན་མཆོག་གསུམ། ཡི་གེ་དྲུག་ཅིང་བཤམས་པའི་སྣོད་དུ་རུང་། རྒྱལ་བ་འཁོར་བཅས་མ་ལུས་གཤེགས་སུ་གསོལ། བཛྲ་ས་མ་ཡ་ཛ་པདྨ་ཀ་མ་ལ་ཡེ་ནོ། ཨོཾ་ཀུནྡ་སྣང་བ་ནི་གི་གཏོར་གཞོང་དུ། གཞན་དབང་སེམས་དཔའ་ཆོས་ཀྱི་གཏོར་མ་བཤམས། ཡོངས་གྲུབ་ཆོས་དབྱིངས་ལོངས་སྤྱོད་དགོངས་པ། སྣང་སྲིད་གཞིར་བཞེངས་ཀུན་བཟང་མཆོད་པའི་སྤྲིན། སྤོབས་མེད་ནམ་མཁའ་མཛོད་དུ་མངའ་དབང་བསྒྱུར། སྣང་མེད་སརྦ་ཏ་ཐཱ་ག་ཏ། ཇོ་བོ་ཤོ་མུ་ཁེ་བེ་སརྦ་ཏ། ཨེ་ཀ་ཏེ་སམ་བྷ་ར་ཨེ་མམ་ག་ག་ན་ཁམས་སྭཱ་ཧཱ། སྣང་མེད་སརྦ་ཏ་ཐཱ་ག་ཏ། བོ་ཤོ་མུ་ཁེ་བེ་སརྦ་ཏ། ཨེ་ཀ་ཏེ་སམ་བྷ་ར་ན་ཨེ་མམ་ག་ག་ན་ཁམས་སྭཱ་ཧཱ། སྣང་མེད་སརྦ་ཏ་ཐཱ་ག་ཏ། བོ་ཤོ་མུ་ཁེ་བེ་སརྦ། ཨེ་ཀ་ཏེ་སམ་བྷ་ར་ན་ཨེ་མམ་ག་ག་ན་ཁམས་སྭཱ་ཧཱ། རང་བྱུང་ལྷུན་གྲུབ་འཇའ་ཟེར་ལས་ཀྱི་བུ། སྒྱུ་འཕྲུལ་མཚོ་ཆེན་རོལ་པ་སྲིན་པོའི་གྲོང་། སྙིང་དབུས་གསང་འདུས་དཔལ་རིའི་ཕོ་བྲང་ནས། རིགས་ལྡན་མ་ཧཱ་གུ་རུའི་ཐུགས་དམ་བསྐང་། ཞིང་སྟོང་ཚིགས་ཀུན་ཏུ་བཟང་པོ་ཡི། ཕྱི་ནང་ལོངས་སྐུ་མཚན་མཚོན་དགོངས་པ། བདག་འཛིན་བློ་ལས་འདས་པའི་དཀྱིལ་འཁོར་ནས། དགོངས་བཅུད་དག་པ་གཉིས་ལྡན་ཐུགས་དམ། སྙན་པ་ལྔ་ལྡན་ལྷུན་གྲུབ་ལོངས་སྐུའི་མཚན། རིག་འཛིན་རིག་པའི་འཁོར་ལོ་དང་ལྡན་ཅིང་། དགོངས་གཏེར་བདུན་གྱི་ཚིགས་སུ་སྤྲུལ་པའི་གར། སྙན་བརྒྱུད་ཐོས་གྲོལ་ཆེན་པོའི་ཐུགས་དམ། མཚོན་བྱེད་རྟགས་ཀྱི་རྟ་མཆོག་ཆེན་པོའི་དབང་། ལས་ཅན་སྐྱེས་བུའི་སྙིང་ལ་བསྐུར་བ་ལས། མཚོན་བྱེད་དོན་གྱི་དགོངས་པའི་གསང་ཚིག་བརྡོལ། བསྟན་བྱ་སྨོན་ལམ་དབང་གི་ཐུགས་དམ། འདི་ནི་ཀུན་ཏུ་བཟང་པོའི་རང་རིག་ལ། ཁྱབ་བརྡལ་དགོངས་པ་ཀུན་ཏུ་བྱོན་པ། སངས་རྒྱས་གཞན་དུ་བཙལ་བའི་ནོངས་པ་ཀུན། བདག་ནི་རྒྱ་མཚོའི་སྒྲོལ་བའི་ས་ལ། ཀ་དག་ཆོས་དབྱིངས་ཆེན་པོའི་དགོངས་པ་ལ། སྦྲང་ཆར་ཐིགས་པ་དང་ལྡན་མ་གྱུར་ཀྱང་། ཀུན་ཏུ་གདུལ་བྱའི་ཁམས་དབང་བསམ་པའི་ཕྱིར། ཐེག་པ་རིམ་དགུ་ཤར་བའི་ཐུགས་དམ། འཁོར་བ་སྡུག་བསྔལ་ཆེན་པོར་ཤེས་པ་ཡིས། ཀུན་རྫོབ་བདེ་ཆེན་ལམ་ལ་རབ་འཇུག་རྟག་འཛིན་འཆིང་བ་གཅོད་པ་ཉིད་འདི་ཀའི། ཚོམ་བུའི་དཀྱིལ་འཁོར་ལྔ་ཡི་ཐུགས་དམ། སོ་ཐར་འདུལ་བའི་སྡེ་སྣོད་ཆེན་པོ་ཡི། སྤྱི་དང་རང་བཞིན་འགལ་བའི་ཉེས་པ་ཀུན། མི་འཆབ་མེད་པའི་སྙིང་རྟ་ལ་བབས་པ་འགྲོ་ཕྱིར་བྱིན་གྱིས་རློབས། ལྷག་པའི་ཚུལ་ཁྲིམས་བསླབ་པའི་རྒྱུད་བསྡམས་ཤིང་། ཕུང་སོགས་རང་བཞིན་མེད་པར་རྟོགས་པ། རྟེན་འབྲེལ་12་ལུགས་ལས་ལྡོག་པ་ཡི། རང་ཕྱིར་དཀྱིལ་འཁོར་ཕྱི་ཡི་ཐུགས་དམ་བསྐང་། རྣམ་དག་ཚུལ་ཁྲིམས་མི་གཡོ་ཏིང་འཛིན། བསླབ་པ་མདོ་སྡེ་གསུངས་སམ་ཉམས་པ་ཀུན། འགྱོད་པས་བཤགས་སོ་བྱང་ཞིང་དག་པ་དང་། ཚོགས་དང་གསལ་རིག་རང་བྱེད་དངོས་གྲུབ་སྩོལ། ཆོས་ཀུན་སྒྱུ་མ་ལྟ་བུར་ཤེས་པས། སྙིང་རྗེ་གཞན་དོན་སྒྲུབ་ལ་སྤྱོད་པ་ཅན། དེ་ཉིད་ལམ་ཁྱེར་སྨྱོན་པའི་དོན་ནི་ཀྱེ། དཀྱིལ་འཁོར་མཆོག་གི་གྲངས་སྙེད་ཐུགས་དམ། སོ་སོར་རྟོག་པའི་ཤེས་རབ་ཏིང་ངེ་འཛིན། ཕྱག་ཆེན་མུ་བཞིའི་ལམ་དུ་བསྐུལ་བ་དང་། སྙིང་རྗེའི་མྱུ་གུ་བསྒོམ་པའི་ནོངས་པ། བདག་ནི་ཀུན་ཏུ་འོད་ཀྱི་ས་ལ་སྦྱོར། དག་པ་གསུམ་དང་གཙང་སྦྲ་གསུམ་བྱེད་ཅིང་། དམ་ཡེ་ཐ་དད་ཆོས་སྐུར་རྣམ་པར། བསྟན་པའི་བདེ་བ་ལམ་གྱི་བྱ་བྱེད་ཀྱི། དཀྱིལ་འཁོར་དྲུག་གི་ལྷ་ཚོགས་ཐུགས་དམ། ཀྲི་ཡའི་ཐབས་དང་ཡོ་གའི་རྣལ་འབྱོར་ལ། མཉམ་རྗེས་འཇམ་འཇམ་མ་ནིང་ཐེག་པ་སྟེ། མངོན་བྱང་ལྔ་ཡི་དཀྱིལ་འཁོར་བྱང་ཆུབ། སྐྱེ་མཆེད་དཀྱིལ་འཁོར་རྒྱ་མཚོའི་ཐུགས་དམ་བསྐང་། བྱ་བྱེད་བཅུ་ལྡན་ལྷ་སྔགས་ཏིང་འཛིན་དང་། ཕྲ་རགས་དམ་ཚིག་སྡོམ་པ་མཐོལ་ལོ། མཁའ་སྤྱོད་ལ་སོགས་གྲུབ་ཆེན་རྣམས་ཀྱི། ཐུན་མོང་དངོས་གྲུབ་འཛད་མེད་ཆར་དུ། ཕྱི་ནང་གསང་གསུམ་རྣམ་དག་བརྟན་པ་ཡི། ལྷ་དང་རྣལ་འབྱོར་གཉིས་མེད་ཆེན་པོར། ཕྱག་རྒྱ་བཞི་དང་ཟབ་གསལ་ཏིང་འཛིན་ཉིད། ལིང་ཚེ་སྐུ་སྟེ་ཡོ་གའི་ཐུགས་དམ། བདག་དང་ལྷ་ལ་བཟང་ངན་བསྟན་པ་དང་། ཉེ་འབྲེལ་བྱེད་པ་སྦྱིན་སྲེག་སྦྱང་བ་དང་། དཀྱིལ་འཁོར་སྒྲུབ་པའི་ཡན་ལག་སེམས་དཔའ་བཞི་ནི་མཆོག་གི་དངོས་གྲུབ་སྩོལ། བདེ་སྟོང་ཀློང་ཡངས་ཏིང་འཛིན་གསུམ་གྱི་ཕུང་། བསྐྱེད་རིམ་གནད་དུ་བསྡམས་པ་རྣམས་ཀྱང་། ཡོངས་གྱུར་16,000་གང་གི་ཚོགས། ཚོམ་བུའི་དཀྱིལ་འཁོར་12་ཐུགས་དམ་བསྐང་། ཤེས་བྱ་ལྔ་དང་དམིགས་པ་དང་དུ། བསྒྲུབ་བྱ་དང་ནི་དམ་ཚིག་གཉིས་ཞུགས་ལྔ། གསང་སྤྱོད་ལ་སོགས་མཉམ་སྦྱོར་སྡིག་སྒྲིབ་ཀུན། བཤགས་སོ་རིག་འཛིན་རྣམས་ཀྱི་ས་ལ། ཁྱབ་པ་ལས་ཀྱི་གཞལ་མེད་ཁང་ཆེན་ན། རྩ་གསུམ་འཁོར་ལོ་ལྔ་ཡི་ལྕགས་གཟེར་ཕུང་། དབྱིངས་དང་ཡེ་ཤེས་མཉམ་སྦྱོར་རིམ་པས། ཨ་ནུ་ཡོ་གའི་དཀྱིལ་འཁོར་ཐུགས་དམ་བསྐང་། རྣམ་ཤེས་ཚོགས་ཀྱི་གཉེན་ཉེ་20་དང་། སེམས་བྱུང་584000་དང་། རྟོག་ཚོགས་དང་ནི་དྲན་ཚོགས་ཕྱག་རྒྱ་དགུ། ལྷུན་གྱིས་བདེ་བ་ཆེན་པོའི་ས་ལ་སྤྱོད། ཤེས་རིག་ཟང་ཐལ་གཉུག་མའི་གཞལ་ཡས། ཡེ་གདངས་སྤྲོ་བསྡུ་འཇའ་ཟེར་ཐིག་ལེ་ཀློང་། རིག་པ་བཅུད་དུ་སྨིན་པ་ཨ་ཏི་ལ། གཞིར་བཅས་སེམས་དཔའ་དག་པའི་ཐུགས་དམ། རང་གྲོལ་རིག་པ་རྡོ་རྗེ་ལུ་གུ་རྒྱུད། བཞུགས་སྟངས་གསུམ་དང་གཟིགས་སྟངས་རྣམ་གསུམ་གྱིས། བཅུད་ལྡན་སྣང་བྱེད་ལྷུན་གྲུབ་རྫོགས་པ་ཆེན་པོའི་ས་ལ་སྤྱོད། འདི་ཡི་ཡེ་ཤེས་རོལ་པའི་རྒྱན། ཚོགས་ཀྱི་ཚོགས་བདག་རིག་འཛིན་བླ་མ་དང་། བདེ་གསལ་དཀྱིལ་འཁོར་ཉེ་ཡི་ཉེ་ཞིང་། དཔའ་བོ་མཁའ་འགྲོ་དམ་ཅན་ཆེ་མཆོག་རྣམས། འདིར་གཤེགས་ལོངས་སྤྱོད་ཚོགས་ཀྱི་མཆོད་པ་འབུལ། སྐུ་ཁྲུས་ནང་དང་དམ་ཚིག་ཉམས་ཆག་བཤགས། ཕྱི་ནང་བར་ཆད་བྱིན་གྱིས། ལྷག་གཏོར་བཤམས་ལ་ཕྲིན་ལས་སྒྲུབ་པར་མཛོད། གུ་རུ་དེ་ཝ་ཌཱ་ཀི་ནི་ཀ་ནུ་ཛ་ཏྲ་བུ་ཛ་ཧོ་ཨོ་ཙི་ཏ་པ་ལ་ཁ་ཡེ་རམ་ཡམ་གམ་ཨོཾ་ཨཱཿཧཱུྃ། ཚོགས་རྫས་འདི་ཡི་ཡེ་ཤེས་རོལ་པའི་རྒྱན། ཚོགས་ཀྱི་ཚོགས་བདག་རིག་འཛིན་བླ་མ། ཕྱི་ནང་བར་ཆད་བྱིན་གྱིས། ལྷག་གཏོར་བཤམས་ལ་ཕྲིན་ལས་སྒྲུབ་པར་མཛོད། གུ་རུ་དེ་ཝ་ཌཱ་ཀི་ནི་ཀ་ནུ་ཛ་ཏྲ་བུ་ཛ་ཧོ་ཨོ་ཙི་ཏ་པ་ལ་རམ་ཡམ་གམ་ཨོཾ་ཨཱཿཧཱུྃ། ཚོགས་རྫས་འདི་ཡི་ཡེ་ཤེས་རོལ་པའི་རྒྱན། ཚོགས་ཀྱི་ཚོགས་བདག་རིག་འཛིན་བླ་མ་དང་། བདེ་གསལ་དཀྱིལ་འཁོར་ཉེ་ཡི་ཉེ་ཞིང་དང་། དཔའ་བོ་མཁའ་འགྲོ་དམ་ཅན་ཆེ། འདིར་གཤེགས་ལོངས་སྤྱོད་ཚོགས་ཀྱི་མཆོད་པ་འབུལ། སྐུ་ཁྲུས་ནང་དང་དམ་ཚིག་ཉམས་ཆག་བཤགས། ཕྱི་ནང་བར་ཆད་ཆོས་ཀྱི་དབྱིངས་སུ་སྒྲོལ། ལྷག་གཏོར་བཤམས་ལ་ཕྲིན་ལས་སྒྲུབ་པར་མཛོད། གུ་རུ་དེ་ཝ་བུ་ཛ་ཧོ་ཨོ་ཙི་ཏ་པ་ལ་ཁ་ཡེ་རམ་ཡམ་གམ་ཨོཾ་ཨཱཿཧཱུྃ། ཚོགས་རྫས་འདི་ཡི་ཡེ་ཤེས་རོལ་པའི་རྒྱན། ཚོགས་ཀྱི་ཚོགས་བདག་རིག་འཛིན་བླ་མ། བསྟན་འཛིན་སྐྱེས་བུ་ཉིད་ཡིན་ཉིད་ཀྱི་བདག་དཔའ་བོ་མཁའ་འགྲོ་དམ་ཅན་ཆོས་སྐྱོང་མཆོག་བདེར་གཤེགས་རྣམས་ཀྱི་ཚོགས་ཀྱི་མཆོད་པ་བཞེས། སྐྱེ་འགྲོ་རྣམས་དང་དམ་ཚིག་ཉམས་པ་བཤགས། རབ་འབྱམས་རང་བྱུང་ཡེ་ཤེས་ལྷ་དུ་ཤར་ནས་ཕྲིན་ལས་སྒྲུབ་པར་མཛོད། གུ་རུ་དེ་བ་ཏྲ་ཀི་ནི་ཀ་ན་ཛ་ཏྲ་བུ་ཛ་ཧོ། ཨོ་ཙི་ཏ་པ་ལ་ཁ་ཡི་རམ་ཡམ་གམ་ཨོམ་ཨ་ཧོ། ཚོགས་སྲིད་དེ་ཡི་ཕྱི་རོལ་པའི་ཆེ། ཚོགས་ཀྱི་སྲོག་དང་རིག་འཛིན་བླ་མ་དང་། བསྟན་འཛིན་སྐྱེས་བུ་ཉིད་ཡིན་ཉིད་ཀྱི་བདག་དཔའ་བོ་མཁའ་འགྲོ་དམ་ཅན། བདེར་གཤེགས་རྣམས་ཀྱི་ཚོགས་ཀྱི་མཆོད་པ་འབུལ། སྐྱེ་འགྲོ་རྣམས་དང་དམ་ཚིག་ཉམས་ཆག་བཤགས། ཕྱི་ནང་བར་ཆད་ཆོས་ཀྱི་དབྱིངས་སུ་སྒྲོལ། ལྷ་དུ་ཤར་ནས་ཕྲིན་ལས་སྒྲུབ་པར་མཛོད། གུ་རུ་དེ་བ་ཏྲ་ཀི་ནི་ཀ་ན་ཛ་ཏྲ། ཨོ་ཙི་ཏ་པ་ལན་ད་ཁ་ཡི་རམ་ཡམ་ག་ཨོམ་ཨ་ཧོ། ཚོགས་སྲིད་དེ་ཡི་ཕྱི་རོལ་པའི་ཆེ། ཚོགས་ཀྱི་སྲོག་དང་རིག་འཛིན་བླ་མ་དང་། བསྟན་འཛིན་སྐྱེས་བུ་ཉིད་ཡིན་ཉིད་ཀྱི་བདག་དཔའ་བོ་མཁའ་འགྲོ། བདེར་གཤེགས་རྣམས་ཀྱི་ཚོགས་ཀྱི་མཆོད་པ་བཞེས། སྐྱེ་འགྲོ་རྣམས་དང་དམ་ཚིག་ཉམས་ཆག་བཤགས། ཕྱི་ནང་བར་ཆད་ཆོས་ཀྱི་དབྱིངས་སུ་སྒྲོལ། ལྷ་དུ་ཤར་ནས་ཕྲིན་ལས། གུ་རུ་དེ་བ་ཏྲ་ཀི་ནི་ཀ་ན་ཛ་ཏྲ་བུ་ཛ་ཧོ། ཨོ་ཙི་ཏ་པ་ལན་ད་ཁ་ཡི་ཀ་དག་ཆོས་དབྱིངས་ཆེན་པོ་དགོངས་པ་ལ། དྲང་དོན་ཐེག་པ་ཐ་དད་མ་གྲུབ་ཀྱང་། ཀུན་ཏུ་གདུལ་བྱའི་སྐལ་བ་ཐེག་པ་རིན་པོ་ཆེར་བའི་ཐུགས་དམ་བསྐང་། མདོར་ན་རབ་འབྱམས་དཀྱིལ་འཁོར་རྒྱ་མཚོའི་ཀློང་། ཐ་དད་རིག་པའི་དམ་པའི་སྲིད་ཞིའི་རྡུལ་སྙེད་མ་ཚང་མེད་པ་ཐམས་ཅད་དང་། སྣང་བ་ཡབ་ཀྱི་རང་བཞིན་ར་ཧུ་ལ། སྟོང་པ་ཡུམ་གྱི་ངོ་བོ་ཨེ་ཀ་ཙ། ཟུང་འཇུག་རྡོ་རྗེའི་བཛྲ་གསལ་དུ་གསོལ། སྙིང་ཐིག་གཉན་པོའི་བཀའ་སྲུང་དམ་ཅན། ཨོ་རྒྱན་རྒྱ་གར་བལ་ཡུལ་ཁ་ཆེ་གླིང་། ཨ་ཅག་ཡུལ་དང་གྲུ་ཤ་ཟངས་གླིང་ཡུལ། གསེར་གླིང་རྔ་ཡབ་ལང་ཀའི་གླིང་ཕྲན། རྒྱ་ནག་འབྱུང་ཡུལ་གེ་སར་རྨ་རྒྱལ་གླིང་། ཙ་རི་བྲག་དང་ལྷོ་མོན་འབྲི་མོའི་གཞུང་། མངའ་རིས་སྐོར་གསུམ་དབུས་གཙང་རུ་བཞི། མདོ་ཁམས་སྒང་དྲུག་དཔལ་གནས་གཉན་པོ་ཡུལ། ལྗོངས་ལྔ་གླིང་དྲུག་གསེར་རི་ལྷུན་པོ་འབུམ། 33་གནས་ཡུལ་དུར་ཁྲོད། ཆོས་འཁོར་གཙུག་ལག་གྲུབ་གནས་ཨེ་ནེ་ཀེ། ཁོར་ཡུག་ལྗོན་ཤིང་བྲག་རི་མཚོ་རིང་ལ། གནས་མེད་གསུང་ནི་རྗེས་སུ་གནང་བ་དང་། བྱིན་རླབས་ལུང་བསྟན་དག་སྣང་བསྟན་བཅོས་དང་། ཐུགས་གཏེར་དགོངས་གཏེར་ཟབ་གཏེར་གསང་གཏེར་སོགས། གཏེར་རིགས་14་ཆོས་ཀྱི་བཀའ། དཀྱིལ་འཁོར་རྒྱ་མཚོ་དམུ་རི་ལ་གནས་པའི། དམ་ཅན་དགྲ་བགེགས་ཆོས་སྐྱོང་རྒྱ་མཚོ་ཡི། ཐུགས་དམ་དགྱེས་མཆོད་ནོངས་པ་ཅི་མཆིས་བཤགས། སྙིང་ནས་བཤགས་སོ་ཚངས་པའི་ཞལ། རྟག་གཅིག་མཐའ་བྲལ་དབུ་མ་ཆེན་པོའི་སྦུབས། འཁོར་འདས་རོ་རྐྱང་ཟུང་འཇུག་ཕྱག་རྒྱར་བཅས། སྦྱར་བའི་སྣང་སེམས་ཞེན་བྲལ་རྫོགས་པ། ཏིང་འཛིན་ནམ་མཁའ་རྩལ་གྱི་སྒྱུ་འཕྲུལ་ལས། གཟུང་འཛིན་བོན་གྱིས་གཏོར་བའི་རྗེས་གཅིག་བློ་གྲོས་ཐུགས་རྗེ་ཤེས་པའི་ངོ་བོ་རུ། ཚོགས་བརྒྱད་ཀ་ནས་དྭངས་པའི་བཀྲ་ཤིས་དང་། སྣང་བ་རྒྱན་དུ་ཤར་བའི་ཞལ་གཟིགས་ལྡན། རིག་སྟོང་ཆེན་པོར་གྲོལ་བའི་དོན་ཡིན། རྐྱེན་ངན་ལམ་དུ་སློང་བའི་བྱ་དགའ་གར། འབུལ་འཁོར་མཆོག་ཐུན་དངོས་གྲུབ་རྒྱ་མཚོར། ཀློང་ཆེན་གཞོན་ནུ་འབུམ་གྱི་ཀ་པཱ་ལར། དུག་གསུམ་རྣམ་རྟོག་དྲེགས་པ་འདུལ་བའི་སྒྲ། སྐུ་གསུམ་ཡོངས་གྲོལ་ཆེན་པོའི་བ་ལིང་དང་། རེ་དོགས་ཚར་བཅད་བྱང་བ་སྡེ་ཚན། ཉི་ཟླ་དྭངས་མ་རྩ་གི་ཡན་ལག་དང་། དངོས་གྲུབ་སྩལ། གདོད་མའི་སྟོང་ཆེན་དབྱིངས་ཀྱི་བྷ་གའི་ཀློང་། རྣམ་ཀུན་མཆོག་ལྡན་རིག་པའི་རྡོ་རྗེ་ཡིས། རྟེན་འབྲེལ་སྒྲོ་འདོགས་འཁོར་བའི་བག་ཆགས། བདེ་སྟོང་དགའ་བཞིའི་ཉམས་སུ་གསེར་མཚོ་ཁར། སྒྱུ་འཕྲུལ་བརྟུལ་ཞུགས་མཐར་ཕྱིན་གསང་བའི་རྫས། འབུལ་ལོ་ཕྱི་ནང་དབང་ལྡན་དངོས་གྲུབ། མཚན་མ་གསལ་དང་མཚན་མེད་ཏིང་འཛིན་གྱིས། ལས་བཞིའི་ཕྲིན་ལས་གྲུབ་པའི་ཕྱག་རྒྱ་དང་། ཤུགས་དྲག་མེད་པའི་མཚོན་ཆ་ཁྱོད་ལ། རྨད་བྱུང་སེམས་ཀྱི་དགྲ་བོ་ཤ་དར་ཅན། ཆགས་མེད་འཁོར་བ་སྤངས་པའི་རྣལ་འབྱོར་ལ། མ་ཉེས་ཁ་ཡོག་ཅལ་སྒྲོག་མངོན་སྦྱོར་ཤོག། སྒྲུབ་ལ་བར་ཆད་ཐུགས་རྗེས་འཁྲུགས་པ་ཡི། སྨོན་ལམ་ལོག་པའི་དགྲ་འདྲེ་སྙིང་། དོན་ལྡན་རུས་པའི་གླེགས་བམ་མན་ཆད་ནས། རྟོག་པའི་ཉེར་སྤྱོད་ཕྲ་མོ་ཡན་ཆད་དུ། མདོར་ན་རྣལ་འབྱོར་ཡིད་ལ་རྩ་བའི། རྩ་གསུམ་དམ་ཆོས་དགྲ་བགེགས་བླ་རྡོར་འབུལ། ནག་འདྲེ་དབལ་གསར་མཚོ་གླིང་དགྲ་བགེགས་སོགས། གཉུག་མའི་གནས་སུ་བྱང་ཆུབ་སྒྲུབ་པའི། སྟག་མོ་རི་སུལ་འགྲིམ་ལྟར་རྒྱུ་བའི་ཚེ། རྣལ་འབྱོར་ལས་ལ་སྒྲོལ་མ་བྱོན་དུ། བརྟན་གཡོ་སྣང་སྲིད་ཞེན་པའི་བཅིང་བ་ཡིས། ཕྲ་རགས་རྣམ་རྟོག་ཅལ་ཅོལ་སྒྱུ་འཕྲུལ། སྲིད་ཞིའི་ཉི་མའི་ཤར་གྲོལ་དུས་མཉམ་ཀློང་། འབུལ་ལོ་ཇི་སྙེད་གཟིགས་སར་འཆར་བ། ཀུན་གཞིའི་ངང་ནས་ལས་རླུང་གཡོ་བས་གྲོལ། བག་ཆགས་སེམས་ཉིད་ངར་སྦྱར་ཐུམ་པ་ལས། འབྱུང་བའི་ཤ་ཁྲག་ཁྲོ་བོ་ཕུང་པོའི་ཁམས། འབུལ་ལོ་བདག་གིས་ཅི་ནུས་སྒྲུབ་པར། དེ་ཚེ་འདི་སོགས་བསམ་པའི་དགེ་རྩ་ཀུན། དྲན་རིག་ཟག་པ་མེད་པའི་ཡེ་ཤེས་ཀྱིས། འཁོར་གསུམ་ཡོངས་སུ་ཆེན་པོ་ཅན། གནས་ལུགས་རྫོགས་པ་ཆེན་པོའི་ཀློང་དུ། ཀུན་བཟང་རྡོར་སེམས་ཀ་ར་ཤྲཱི་རིག་འཛིན་པདྨ་ཀ་ར་བརྒྱད་པ་20། སོ་སོར་ནུབ་ཉ་གཏེར་སྟོན་རྒྱ་ཚ། བཀའ་གཏེར་བླ་མ་རྣམས་ལ་མཆོད་པ་འབུལ། བླ་མ་དཔའ་བོ་ཆེན་པོ་ཁོང་ཚོ་ཟེར། འདིར་ཉིད་ཆོས་རྣམས་བཟང་པོར་ཏེ། བདེན་པ་རྣམས་ལ་ཐེ་ཚོམ་མེད། བྲམ་ཟེ་ཁྱི་དང་ཟླ་བ། རང་བཞིན་གཅིག་ཏུ་དགོངས་ཏེ་རོལ། བདག་ལུས་ཕུང་ཁམས་སྐྱེ་མཆེད་གཉིས། གདན་གསུམ་ཚང་བའི་ངོ་བོ་འདི། དམ་པ་རིགས་ཀྱི་དཀྱིལ་འཁོར། སྐུལ་བྱེད་ཐམས་ཅད་བདེ་བ་ཆེ། རྡོ་རྗེ་དམ་ཚིག་བླ་ན་མེད། བྱང་ཆུབ་སེམས་ཀྱི་སྤྲིན་ཆེན་པོར། གཉིས་མེད་མཉམ་པའི་ངང་དུ། རྣལ་འབྱོར་ལམ་གྱི་ཚོགས་སུ་ནི། རྩེ་གཅིག་དྲན་པ་མེད་གྱུར་ཅིང་། གཏན་པ་མེད་པའི་སྦྱིན་བདག་ཐེག་ཆེན་འབྲས་བུ་སྤྱོད་པར་ཤོག། སངས་རྒྱས་ཀུན་འདུས་པདྨ་ཐོད་ཕྲེང་རྩལ། ཐམས་ཅད་དུ། དགེ་རྒན་ཀུན་གྱི་བསམ་གཏན་ལྷུན་གྲུབ། མཐར་ཐུག་པདྨ་ཡུལ་དུ་སྐྱེ་བར་ཤོག། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེན་པོ་ཞབས་པར་ཞིག་སྐུ་ཚེ་འདི་འདི་དྲག་པོ་མཛད། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་གྱུར། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་གང་རྣམས་བདེ་བ་ཆེན་པོ་ཞབས་པར་ཞིག་སྐུ་ཚེ་འདི་འདི་དྲག་པོ་མཛད། གསོལ་བ་འདེབས་སོ་བྱིན་གྱིས་བརླབ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་གང་རྣམས་བདེ་བ་ཆེན་པོ་ཞབས་པར་ཞིག་སྐུ་ཚེ་འདི་འདི་དྲག་པོ་མཛད། གསོལ་བ་འདེབས་སོ་བྱིན་གྱིས་རློབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་གང་རྣམས་བདེ་བ་ཆེན་པོ་ཞབས་པར་ཞིག་སྐུ་ཚེ་འདི་འདི་དྲག་པོ་མཛད། གསོལ་བ་འདེབས་སོ་བྱིན་གྱིས་རློབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་གང་རྣམས་བདེ་བ་ཆེན་པོ་ཞབས་པར་ཞིག་སྐུ་ཚེ་འདི་འདི་དྲག་པོ་མཛད། གསོལ་བ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨེ་མ་ཧོ། གསོ་བའི་གེ་སར་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི་ལྷ། རང་བྱུང་ཆེན་པོ་པདྨ་ཡབ། མཁའ་འགྲོ་ཁྲོ་བོའི་ཕྲིན་ལས་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པའི་རྣམ་སྨིན་ཐུགས་བསྐྱེད་པའི། ནད་གདོན་བར་ཆད་མ་འཁྲུགས་མུ་གེ་སོགས། སྐད་ཅིག་དྲན་པའི་མེ་ལ་གསལ་བྱེད་པའི། སེམས་ཉིད་གང་ཀུན་ལ། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། བདེ་དང་ཚེ་རིང་སྟོང་ལ་གོང་འཕེལ་དང་། བསྟན་པའི་ཆོ་འཕྲུལ་ཁྲོ་བོའི་ངོ་མཚར་ཆེ། ཆ་ར་འབུམ་ཚོགས་རྫོགས་པའི་ནོར་ལྡན་པ། སེམས་ཅན་ཀུན་གྱི་རྒྱབ་ལ་ལ། འཇིག་རྟེན་བདེ་སྐྱིད་ལྡན་པར་འུ་ཅག་འདི། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། གང་ལ་ནད་དང་སྡུག་བསྔལ་མི་ལྡན་གང་། འབྱུང་པོ་ནད་དང་བགེགས་པ། མི་ཆོས་གཅན་གཟན་ལམ་འདྲ་བྱེད་པ་འདི། ཚེ་བར་དོར་ཐུག་པའི་གནས་སྐབས་ཀུན། སྐྱབས་དང་རེ་ས་གཞན་དུ་མ། ཐུགས་རྗེས་གཟིགས་ཤིག་གུ་རུ་ཨོ་རྒྱན་འདི། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ཨེ་མ་ཧོ། གསོ་བའི་གེ་སར་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི་ལྷ། རང་བྱུང་ཆེན་པོ་པདྨ། ཕྲིན་ལས་གསོལ་བ་འདེབས། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ལས་ཀྱིས་བྱས་པའི་རྣམ་སྨིན་ཐུགས་བསྐྱེད་པའི། ནད་གདོན་བར་ཆད་མ་འཁྲུགས་མུ་གེ་སོགས། སྐད་ཅིག་དྲན་པའི་མེ་ལ། གསལ་བྱེད་གཉིས་ནི་འཁོར་ལོ་ཨོ་རྒྱན་འདི། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། བདེ་དང་ཚེ་རིང་སྟོང་ལ་གོང་འཕེལ་དང་། བསྟན་པའི་ཆོ་འཕྲུལ་ཁྲོ་བོའི་ངོ་མཚར་ཆེ། ཆ་ར་འབུམ་ཚོགས་རྫོགས་པ། སེམས་ཅན་ཀུན་གྱི་རྒྱབ་ལ་རང་བྱོན་ནས། འཇིག་རྟེན་བདེ་སྐྱིད་ལྡན་པར་ཨོ་རྒྱན་འདི། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། གང་ལ་ནད་དང་སྡུག་བསྔལ་མི་ལྡན་གང་། འབྱུང་པོ་ནད་དང་བགེགས་པ་བྱེད་པ་དང་། མི་ཆོས་གཅན་གཟན་ལམ་འདྲ་བྱེད་པ། ཚེ་བར་དོར་གནོད་པའི་གནས་སྐབས་ཀུན། སྐྱབས་དང་རེ་ས་གཞན་དུ་མ་མཆིས་པའི། ཐུགས་རྗེས་གཟིགས་ཤིག་གུ་རུ། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འགལ་རྐྱེན་བར་ཆད་མི་ཆོས་གཅན་གཟན་གྱི། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། བླ་མ་རིག་འཛིན་དཀྱིལ་འཁོར་དུ། ཚོགས་ཀྱི་མཆོད་པ་འབུལ་བ་ཡིས། བདག་གཞན་འགྲོ་བ་མ་ལུས། དཀྱིལ་འཁོར་གཅིག་ཏུ་འགྲུབ་པར་ཤོག། ཨོཾ་ཨཱཿཧཱུྃ་བཛྲ་ཨ་མྲྀ་ཏ་ཧཱུྃ་ཧ་ཧོ་ཧྲཱིཿ། ལྷག་མེད་དམ་ཚིག་འདི་ཡི་གིས། ཕུང་པོ་འཛིན་མེད་ཆེན་པོ་ནམ་མཁའ་གང་བར། ཨེ་ཨ་ར་ལི་ཧྲཱིཿ་ཧྲཱིཿ་བཛྲ། དཀྱིལ་འཁོར་ཆེན་པོའི་མོ་རེ་ལ། གནས་པའི་དབང་ཕྱུག་གིང་ལ་གང་། ལྷག་མེད་གཏོར་མ་འདི་བཞེས་ལ། རྣལ་འབྱོར་སྒྲུབ་པའི་བར་ཆད་སོལ། ཨུ་ཙི་ཏྲ་བ་ལནྡ་ཁ་ཡེ། ཞིང་གཤེགས་རིག་འཛིན་འདུས་པའི་ལྷ། ཆེ་གེ་ཡིས་ནི་བསྐུལ་ཞིང་ལ། བྱང་ཆུབ་སྒྲུབ་པའི་བར་ཆད་སོལ། རྣལ་འབྱོར་འབྱུང་བའི་གེགས་པ་སོལ། རྩ་རླུང་དབང་ཐང་ཉམས་པ་སོལ། སྒྲུབ་པའི་འབྲས་བུ་མཆིས་པར་མཛོད། ཧཱུྃ་ཧྲཱིཿ། མ་བཅོས་སྤྲོས་བྲལ་བླ་མ་ཆོས་ཀྱི་སྐུ། བདེ་ཆེན་ལོངས་སྤྱོད་བླ་མ་ཆོས་ཀྱི་རྗེ། པད་སྡོང་ལས་འཁྲུངས་བླ་མ་སྤྲུལ་པའི་སྐུ། སྐུ་གསུམ་རྡོ་རྗེ་འཆང་ལ་ཕྱག་འཚལ་ལོ། ཞེས་སངས་རྒྱས་གཉིས་པ་པདྨ་ཀ་ར་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། རྡོར་གདན་རྒྱལ་ཆེན་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་པོ་སྐབས་37པར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྔ་འགྱུར་བསྟན་པའི་གསལ་བྱེད་དམ་པར་གྱུར་པ་མཆོད་རྟེན་མཐོང་གྲོལ་རིན་པོ་ཆེ་ཕྱོགས་བཞིར་བཞུགས་པའི་སྐྱབས་རྗེ་རིན་པོ་ཆེ་རྣམ་པའི་དབུས། རིག་གྲོལ་ཡོན་ཏན་རྒྱ་མཚོའི་མངའ་བདག་འཕགས་ཚོགས་རིག་འཛིན་འདུས་པ་རྒྱ་མཚོའི་ཞབས་པད་ལྷར་བཅས་འགྲོ་བ་ཡོངས་ཀུན་གྱི་གཙུག་ཏུ་བཀུར་ཞིང་མི་འཇིགས་གདོང་ལྔ་བཏེགས་པའི་དྲུང་དུ། དེ་བཞིན་གཏོང་ཕོད་ཡངས་པ་རྣམས་ཀྱིས་ལྷ་ཕྱག་གྲངས་མེད་དང་བཅས་གང་ཞིག་གསོལ་བ་འདེབས་པའི་སྙིང་པོ་ནི། ཇི་སྐད་དུ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས། རྒྱལ་བ་ཀུན་གྱི་གསང་མཆོག་ཅིང་། བླ་མེད་ཆོས་ཀྱི་བདེན་པ་ནི། ཇི་ལྟར་མཁའ་ལ་ཉི་ཤར་བཞིན། རྒྱལ་ཁམས་ཡོངས་ལ་དར་རྒྱས་ཤོག། ཅེས་གསུངས་པ་ལྟར་ཕན་བདེ་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་སྙིང་པོ་ལུང་རྟོགས་གཉིས་སུ་ངེས་པ་དང། དེ་ཉིད་འཛིན་པར་བྱེད་པའང་བཤད་སྒྲུབ་འཁོར་ལོ་གཉིས་སུ་མེད་པའི་ཚུལ། མཁས་གྲུབ་རྣམས་ཀྱིས་ཡང་ཡང་གསུངས་པ་བཞིན། རྒྱལ་བའི་བསྟན་པ་རིན་པོ་ཆེ་ཐུགས་ལ་བརྣག་པའི་སྐྱེས་ཆེན་དམ་པ་རྣམས་ཀྱི་མཛད་པ་ནི། ཞི་ཁྲོ་གཉིས་ལས་གཞན་མེད་པར་ངེས་པ་བཞིན། འཇིག་རྟེན་སྣོད་བཅུད་ཀུན་ཏུ་གནས་སྐབས་ཕན་པ་དང་། མཐར་ཐུག་བདེ་བ་མ་ལུས་པའི་འབྱུང་གནས་གཅིག་པུར་གྱུར་པ། ཀུན་མཁྱེན་ཟས་གཙང་སྲས་པོའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་ཏུ་ཁྱད་ཆོས་ཆེ་བ་དྲུག་གིས་མངོན་པར་མཛེས་པའི་དཔལ་གསང་ཆེན་སྔ་འགྱུར་བའི་རིང་ལུགས་དྲི་མ་མེད་པ་འདི་ཉིད་མཆོག་ཏུ་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་དེ་འཛིན་ཡོངས་ཀྱི་གཙུག་གི་ནོར་བུ། གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། སྔ་འགྱུར་བསྟན་པ་རྒྱ་མཚོའི་མངའ་བདག་སྐྱབས་རྗེ་རིན་པོ་ཆེ་རྣམས་ཀྱིས་གཙོས་རིས་མེད་བསྟན་པའི་སྒྲོན་མེ་དམ་པ་གང་ན་ཇི་སྙེད་ཅིག་བཞུགས་པ་ཐམས་ཅད་སྐུ་ཚེ་མགོན་པོ་ཚེ་མཐའ་ཡས་པའི་ངོ་བོར་འཚོ་ཞིང་གཞེས་ཏེ། རླབས་ཆེན་ཐུགས་ཀྱི་བཞེད་དགོངས་དྲི་མ་མེད་པ་ཐམས་ཅད་གེགས་མེད་བདེ་བླག་ཏུ་འགྲུབ་པ་དང་། དེའི་མཐུ་ལ་བརྟེན་ནས་སྤྱིར་རྒྱལ་ཁམས་སོགས་འཛམ་གླིང་གོ་ལ་ཟླུམ་པོའི་ཁྱོན་ཡོངས་སུ་འཚེ་མེད་ཞི་བའི་བདེ་དཔལ་ཡོན་གོང་ནས་གོང་དུ་འཕེལ་བ་སོགས་ལེགས་ཚོགས་ཀྱི་དཔལ་ཡོན་དུ་མར་དམིགས་ཏེ། གནས་ཀྱི་ལྟེ་བ་རྒྱ་གར་རྡོ་རྗེ་གདན་དུ་རྒྱ་གར་བོད་བལ་ཡུལ་འབྲུག་འབྲས་ལྗོངས་རྒྱལ་ཕྱི་ནང་གཉིས་ནས་ཕེབས་པའི་རབ་བྱུང་ངུར་སྨྲིག་གི་སྡེ་དང་། གུར་དཀར་ལྕང་ལོའི་སྡེ་གཉིས་དང་དད་ལྡན་ཕོ་མོ་སྟོང་ཚོ་ལས་བརྒལ་བ་རྣམས་ལྷན་ཅིག་ཏུ་འཛོམས་ནས། རྒྱལ་སྤྱིའི་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་སྐབས་37པ་ཚུགས་ཤིང་། ཉིང་ཁུའི་རིང་བརྒྱུད་ཀྱི་རྒྱལ་པོ་འཇམ་དཔལ་མཚན་བརྗོད་དང་སྨོན་ལམ་གྱི་རྒྱལ་པོ་འཕགས་པ་བཟང་པོ་སྤྱོད་པ་གཉིས་འབུམ་ཕྲག་ལོངས་པ་གླུ་དབྱངས་ལྷང་ལྷང་མགྲིན་གཅིག་ཏུ་བླངས་ཤིང་། དེང་རྡོ་རྗེ་སློབ་དཔོན་མཆོག་དང་འཁོར་འབངས་སློབ་མ་རྣམས་ཀྱི་དམ་ཚིག་ཉམས་ཆག་སྐོང་ཞིང་། ཚོགས་གཉིས་བསྐྲུན་པའི་ཐབས་སུ་གུ་རུའི་ཚོགས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བཞིན་པའི་དུས་བཟང་བླ་ན་མེད་པ་འདིར། སྒོ་གསུམ་རབ་བཀོད་ལྡན་པ་འབྲུག་ཐིམ་ཕུ་ནས་དབྱངས་ཅན་སྒྲོལ་དཀར། འཆི་མེད་བསྟན་འཛིན་འཕྲིན་ལས་ཆོས་འཛོམས་ངག་དབང་དབྱངས་སྐྱིད་ཀུན་བཟང་དབང་མོ་ཡོན་ཏན་རྒྱ་མཚོ། ཨ་མ་ལྕགས་ལོམ། ཀུན་ལེགས་སྒྲོལ་མ་ཡོངས་ནས་གསོལ་ཇ་རབ་གཅིག་གི་དོད་སྒོར་25000ཐམ་པ་ཕུལ། ཚེ་ལས་འདས་པ་ཤི་ལམ། རིག་འཛིན་མཚོ་མོ་མཁའ་འགྲོ་དབང་མོ་མ་བཀྲ་ཤིས་སྒྲོལ་མ། ཨ་རྡོ་བརྩོན་འགྲུས་བའི་ཆུང་། ཉི་མ་བཀྲ་ཤིས་རྣམས་ཀྱི་ཆེད་དུ་སྨོན་ལམ་རྣམ་ལྔ་དང་བདེ་སྨོན་སོགས་གསུངས་གནང་རྒྱུ། ཡང་དད་སྦྱིན་ལྡན་པ་ཀོ་ལི་ཊི་ཀོན་ཊེ་ནར་ཀོར་པོ་རེ་ཤན་ཡུན་ཏེ་ཡོན། ཀོན་ཊེ་ནར་ཀོར་པོ་རེ་ཤན། ཀེ་པི་ཀ་པ་ལེན་ཏྲ། ཡུན་ཏེ་ཏེ། ཀོན་ཊེ་ནར་ཀོར་པོ་རེ་ཤན། ན་ལོ་པ་ཊན། ཧེ་ལེ་ཊེ་ཝེལ། ལི་མི་ཐེ་ཊ་གོ་ལོ་པལ། བི་ཛི་ནེ་སི། ཧོལ་ཌིན། ཀེ་རོ་ལི་ན། ཀུ་རུ་ཙ། ཧུ་ཡ་ཡ་ཝང་། རེན་ཊལ། གི་རན་ཊ། སའོ་ཐར་ན། རི་ཡ་ལི་ཊི། ཝེལ་ཊེ་ལ། སི། ཀུ་རུ་ཙ། ཨོ་ཕི་ཊ། རེན་ཊ་ལ། རི་ཅར་ཊ། སི། ཀུ་རུ་ཙ། ལེ་སོར། ཧོ་ལི། ཕོར་ཅུན། ལེ་སར། ཨེ་ཀེ་ལ། ཀོན་ཌོ་མི་ནིའོ་ན། ཡུ་ནིཊ། ཨེ་ཀལ། ཀོན་ཌོ་མི་ནིའོ་ཡུ་ནིཊ། རྡ་ས་ལི་རེཊ་ཡུ་ནིཊ། ཨོ་ཕུ་ཊ། ཀོ་ཊི་མི་ནུ་ཡིམ། ཧིམ་ཡུ་ཀི་ཡོན། ཝེན་ཀེ། སི། ཀུ་རུ་ཙ། རི་ཊ་ཅ། སི། ཀུ་རུ་ཙ། ཨེན་ཊི། ཌི། ཀུ་རུ་ཙ། ཨེན་ཨེན་ཊི་རི་ཡན། ཆིང་། མ་རི་ཡན། ཊེ་རེ་ས། ཆེ་སིང་། ཇུ་ལི་ཡ་ན། ཨེ་ལེ་ཤན་ཊ། སི་ཆིང་། ཇེ་ཀབ་རི་ཡལ། སི་ཆིང་། ཇེ་མིན། ཇོ་རེན། སི་ཆིང་། ཅར་ལེ་ནེ། ཨི་རི་ཀ། ཌི་རུ་ཀུ་ཛ། ཀེ་ལེ་རི་གེལ། ཌི་ཀུ་ར་ཛ། བེ་རན་ཊ། ཨེ་ལ། ཧུ་ཝང་། ཀོ་བོ་རི་ལ་ན། སི། ཧུ་ཝང་། བི་རི་ཀེ། སི། ཧུ་ཝང་། ཀ་ར་ལོས། སི། ཀུ་རུ་ཛ། ཨེ་ཨར། ཡུ་ནི་ཇི་ཡ། ཇི་ཨེན། ཀུ་རུ་ཛ། ས་ཕ་རན་སིས། ཀེ་ཏྲ་ཊི་ཀ། ཇི། ཀུ་རུ་ཛ། བའི་རུན། ཨོ། ཡའོ། མ་ཀི། མ་ཡི་ཀལ། ཨེན་ཅི་ཡའོ། བ་རེ་སེན། བེ་ག་ནེ། སི། ཡའོ། ལུ་ཡི། བེ་རི་ཡལ། ཨེ་ཆ། ཨམ་བའོ། ཀར་ལ། སེ་ལེ་ནི། སི། ཡམ་བའོ། ན་ཏྲེ་ལི། ཨི་ཝེན། ཇི་ལི་སི། སི། ཡམ་བའོ། ལུ་ཏོ་ཏི་ཀོ། ཨར། ཝིལ་ཝ། རུ་ཡིལ། མར་ཁ། ཀེན་ཌ་རི། སི། ཝི་ལ་ཝི་ཡེལ། ཝིལ་ཝི་ལི་ཡམ། སི། ཀུ་རུ་ཛ་བཅས་ནས་འདུ་ཚོགས་སུ་གསོལ་ཇ་རབ་གཅིག་གི་ཆེད་དུ་སྒོར་25000ཐམ་པ་ཕུལ་ལས་ཞབས་རིམ་བར་གསུམ་གྲུབ་ཙམ། བྱེས་སོང་སྨན་སོགས་མི་དགའ་དགྲ་དང་ཅིག་གསུངས་གནང་། ཡང་སྒོ་གསུམ་རབ་བཀོད་ལྡན་པ་མཁན་པོ་སངས་རྒྱས་རང་བྱུང་རིན་པོ་ཆེ་མཆོག་ནས་སྨོན་ལམ་རྟེན་རྫས་ཆེད་སྒོར་100000གུས་འབུལ་ཞུས་པ་ལ་ནི་མཁན་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་པའི་དོན་དུ་ཞབས་རིམ་བར་གསུམ་གྲུབ་ཙམ། བྱེས་སོང་སྨན་བཅོས་སོགས་མི་དགའ་དགྲ་དང་ཅིག་གསུང་རྒྱུ། ཡང་ཚེ་ལས་འདས་པ་ཕུ་ཐིན་ལེད་པབ་ལིན་ཐིན་གྱི་ཆེད་དུ་དམིགས་ནས་སྨོན་ལམ་རྟེན་རྫས་ཆེད་སྒོར་28000ཕུལ་བས་ཚེ་ལས་འདས་པ་དེ་ཉིད་ཀྱི་གཙོས་ཚེ་འདས་ཚེ་གི་ཚེ་རབས་ཕྲེང་བ་བསགས་པའི་སྡིག་ལྟུང་བྱང་ཞིང་མཐར་ཐུག་རྫོགས་བྱང་ཐོབ་པའི་ཆེད་དུ་བཟང་སྤྱོད་སྨོན་ལམ་མ་ཎི་ཡིག་བརྒྱ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་སྦྱིན་ལྡན་པ་བུ་རྟ་མགྲིན་རྒྱལ་པོ། བུ་མོ་རྣམ་རྒྱལ་བུ་ཁྲིད། བུ་མོ་སྐལ་བཟང་སྒྲོལ་མ་ནང་མི། བུ་མོ་ཚེ་དབང་སྒྲོལ་མ་ནང་མི་སྤུན་མཆེད་བཅས་ནས་འདུ་ཚོགས་སུ་ཞལ་འབག་གི་ཆེད་སྒོར་ ཞི་ཁྲོའི་དང་པོ་ཕུར་ལ་འཛིན་པ་ཚེ་ལས་འདས་པ་ཚེ་བསོད་ནམས་དང་མ་བསོད་ནམས་སྒྲོལ་མ་བཅས་གཙོས་སེམས་ཅན་ཚེ་ལས་འདས་ཚད་རྣམས་ཀྱི་ཚེ་རབས་ཕྲེང་བ་བསགས་པའི་སྡིག་ལྟུང་ཅི་མཆིས་བྱས་ཤིང་རྣམ་མཁྱེན་རྫོགས་བྱང་མྱུར་དུ་ཐོབ་པའི་ཕྱིར་བཟང་སྤྱོད་སྨོན་ལམ། འདོན་མེད་མ་ཎི་ཡི་གེ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་ངག་དབང་གསང་སྒྲོན་ནང་མི་བཅས་ནས་ཚེ་ལས་འདས་མ་ཆོས་ཉིད་དཔལ་སྒྲོན་གྱི་ཆེད་དུ་དམིགས་ནས་འདུ་ཚོགས་སུ་གསོལ་ཇ་མངར་མོ་འདོད་དགུར་ཉི་ཁྲི་ཕུལ་བའི་ཞབས་རིམ་བཟང་སྤྱོད་འདོན་མེད་མ་ཎི་ཡི་གེ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་སྲུང་རབ་སྐོར་བདུན་པ་ཕ་ཡུལ་གོ་འཇོ་སྒོ་བསྟེན་ཚང་སྐལ་བཟང་མགོན་པོ་ནང་མི་ནས་འདུ་ཚོགས་སུ་གོང་མའི་གསོལ་ཇ་གི་དུས་སྒོར་75000་ཐམ་པ། མང་ཇ་རབ་གཅིག་གི་ཆེད་སྒོར་25000་ཐམ་པ་འགོ་འབུལ་ཞུས་པའི་ཚེ་དང་ལྡན་པ་སྐལ་བཟང་མགོན་པོ་བསྟན་འཛིན་ལུང་རྟོགས་བསྟན་འཛིན་དཔལ་མོ་རིན་ཆེན་རྣམས་ཀྱི་གསང་སྒྲོན་བསོད་ནམས་ཆོས་སྒྲོན་རྣམས་ཀྱི་ཆེད་དུ་ཞབས་རིམ་བུ་ཚ་འགྲོ་གསུམ་དང་དུག་སེལ་མཚོན་དུ་མི་དཀར་འགྲོ་དོན་ཚེ་ལས་འདས་པ་ཕ་བུ་ཏོ། མ་པད་མ་མཚོ། ཕ་བཀྲ་རྒྱལ། མ་བསོད་ནམས་སྒྲོལ་མ་བཅས་གཙོས་སེམས་ཅན་ཚེ་ལས་འདས་ཚད་རྣམས་ཀྱི་ཆེད་དུ་བཟང་སྤྱོད་ལྟུང་བཤགས་མ་ཎི། འདོན་མེད་ཡི་གེ་མ་ཎི་མཚན་བརྗོད་བཅས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དེ་རྗེས་འདས་པ་གུ་རུ་ཉི་མ་ནང་མི། བསྟན་པའི་ནང་མི་བསོད་ནམས་དང་ཆོས་དབྱིངས་ནང་མི་དགེ་རྩ། དགེ་རྒྱས་ནང་མི་སྟོང་ཕུང་ནང་མི་བློ་གྲོས་ནང་མི་བཅས་ནས་པད་མ་བསམ་གྲོས་ནང་མི་བཅས་ནས་ཉིན་གུང་གསོལ་ཇ་གི་ཆེད་དུ་སྒོར་100000་ཕུལ་བའི་ཚེ་དང་ལྡན་པ་རྣམས་ལ་ཞབས་རིམ་བུ་ཚ་འགྲོ་གསུམ་ཚེ་འདས་རྣམས་ལ་བསྔོ་སྨོན་གང་མང་གསུང་རྒྱུ། ཡང་སྒོ་སྲུང་རབ་སྐོར་བདུན་པ་བསོད་ནམས་ཡོལ་མོ་ལྷ་མོ་དཔལ་མོ་ནང་མི་ཡོངས་ཀྱི་ཚེ་དབང་ཚེ་རིང་མཚོ་མོ་ནང་མི་ཡོངས་ནས་འདུ་ཚོགས་སུ་མང་ཇ་རབ་གཅིག་གི་ཆེད་སྒོར་25000་ཐམ་པ་ཕུལ་ལ་གུས་པས་ཞུ་བ་ལགས་ན་ཞབས་རིམ་བུ་ཚ་འགྲོ་གསུམ་དུག་སེལ་མཚོན་དུ་ཚེ་སྲོག་སྨན་ཚོགས་མི་དཀར་འགྲོ་དོན་བཅས་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་སྲུང་རབ་སྐོར་བདུན་པ་ཚུལ་ཁྲིམས་དཔལ་མོ། ཚུལ་ཁྲིམས་དཔལ་མཚོ་རིན་ཆེན་ཚང་མ་འོ་ཚ་བྱས་ནས་སྨོན་ལམ་རྟེན་བཅས་ཆེད་སྒོར་5000་ཐམ་པ་ཕུལ་ལ་སྐྱབས་རྗེ་སི་ཏུ་རིན་པོ་ཆེ་མཆོག་དང་། ཕྱོགས་གླང་རིན་པོ་ཆེ་རྣམ་གཉིས་ཀྱིས་གཙོས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་བརྟན་ཅིང་མཛད་འཕྲིན་རྒྱས་པ་སོགས་ཀྱི་དོན་དུ་ཞབས་རིམ་བུ་ཚ་འགྲོ་གསུམ་དུག་སེལ་མཚོན་སྲུང་ཚེ་སྲོག་སྨན་སྲུང་མི་དཀར་འགྲོ་དོན་བཅས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་དྭགས་པོ་ཕ་ཚེ་ནོར། མ་བསོད་ནམས་སྒྲོལ་མ། བཟའ་ཟླ་འོ་ལུ་བུ་མོ་ཚེ་རིང་སྒྲོལ་དཀར་ཨ་ནེ་ཚེ་རིང་སྐྱིད་དང་ཨ་ནེ་ཆོས་སྒྲོན་བསོད་ནམས་སྒྲོལ་མ་བཀྲ་ཤིས་མགོན་རྣམས་ཀྱི་ཆེད་འདུ་ཚོགས་སུ་མང་ཇ་རབ་གཅིག་གི་ཆེད་སྒོར་25000་ཐམ་པ་ཕུལ་བས། ཁོང་ནང་མི་འཁོར་བཅས་ལ་བར་སྲུང་འགྲོ་སོང་ཚེ་སྲོག་སྨན་བཅོས་དང་མི་དཀར་འགྲོ་དོན་བཅས་གསུང་རྒྱུ། ཡང་ཀུན་བཟང་ཤེས་རབ་བྷོ་ཊི་ཡ་ཀརྨ་མཆོད་རྟེན་ཆོས་སྐྱིད་བྷོ་ཊི་ཡ་ཚེ་རིང་ཀུན་བཀྲ་བྷོ་ཊི་ཡ། ཁམས་གསུམ་རྣམ་རྒྱལ་བྷོ་ཊི་ཡ་ཡོངས་ནས་འདུ་ཚོགས་སུ་གསོལ་ཇ་རབ་གཅིག་གི་ཆེད་སྒོར་25000་ཐམ་པ་ཕུལ་བའི་ཞབས་རིམ་བུ་ཚ་འགྲོ་སོང་ཚེ་སྲོག་སྨན་བཅོས་དང་མི་དཀར་འགྲོ་དོན་བཅས་གསུང་རྒྱུ། ཡང་དད་ལྡན་སྦྱིན་པའི་བདག་པོ་ཤྲི་ག་ནེ་ཧའོ་ཤུ་རོང་སྐྱེས་ལོ་70་པ་སྤྲེལ་ལོ་ཅན་ནང་མི། ཀྲང་ཀྲུའུ་ཧྲང་། ཨེ་མི་ནང་མི། ཇུ་ལེའུ་བིར་མ་ལི། ཝིན་ཝ་ནང་མི་བཅས་ནས་ཉིན་གུང་གསོལ་ཇ་གི་ཆེད་སྒོར་100000་འབུལ་ལམ་ཞུས་པ་ལ་བར་སྲུང་འགྲོ་སོང་ཚེ་སྲོག་སྨན་བཅོས་ཀྱི་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་དྲི་མེད་བསྟན་དཀར་ཤི་ལོག་བུ་བསྟན་འཛིན་བློ་ལྡན་ཡོན་ཏན་བུ་མོ་བསྟན་འཛིན་དབྱངས་ཅན་ནས་འདུ་ཚོགས་སུ་མང་ཇ་རབ་གཅིག་དང་ཞལ་འབག་གི་ཆེད་སྒོར་65000་ཐམ་པ་སོགས་ཞལ་འདེབས་ཆེད་སྒོར་25000་ཐམ་པ་ཕུལ་བས། ཚེ་འདས་བསྟན་འཛིན་འཇིགས་མེད་ཀྱི་དོན་དུ་ལྟུང་བཤགས་མ་ཎི་ཡི་གེ་བཟང་སྤྱོད་སྨོན་ལམ་རྣམ་ལྔ་བཅས་གང་གསུང་རྒྱུ། ཡང་དེ་བཞིན་འདི་པ་མིས་ཁུ་ཤུ་པོ་ཤར་པ། མིས་ཚེ་རིང་དབང་མོ། མིས་ཚེ་རིང་ཆོས་སྒྲོན་ལེབ་ཅ་བཅས་ནས་འདུ་ཚོགས་སུ་མང་ཇ་ཆེད་སྒོར་25000་ཐམ་པ་ཕུལ་ལ། མིས་ཁུ་ཤུ་པོ་ཤར་པ་འདི་ཉིད་ནད་ལས་མྱུར་དུ་གྲོལ་བའི་ཆེད་ཞབས་རིམ་ཚེ་སྲོག་སྨན་བཅོས་བར་སྲུང་འགྲོ་སོང་གསུམ་གང་མང་གསུང་རྒྱུ། ཚེ་འདས་ཕ་དཱ་ཏི་བྷོ་ཊི་ཡ། མ་རྡོ་རྗེ་སྒྲོལ་མ། སུ་ཀི་བྷུ་ཊི་ཡ། སུ་ཀི་བུ་ལི་ཡ་བཅས་ནས་བཟང་བྱས་ལ་བཟང་སྤྱོད་སྨོན་ལམ་མ་ཎི་ཡི་གེ་གང་མང་རྒྱ་མི་སྐྱབས་འཇུག་རྒྱ་མི་ཆུང་བར་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པ་ཆི་ཡང་ཆིན་ཆི་ནང་མི། ཆི་ཀི་ལོག་ཡི་ནང་མི། ཆི་ཕིག་འུ་ཡ་ནང་མི། ཆི་ཀིའམ་ཆིང་ནང་མི། ཆི་ཀིམ་ཡོང་ནང་མི། ཆིའུ་ཆའི་ཀོང་ནང་མི་བཅས་ནས་འདུ་ཚོགས་སུ་མང་ཇ་རབ་གཅིག་གི་ཆེད་དུ་སྒོར་25000་ཐམ་པ་ཕུལ་ལ། སྦྱིན་པའི་བདག་པོ་རྣམས་ལ་ལམ་གེགས་མེད་ཚུལ་བཞིན་ཉམས་སུ་ལེན་ནུས་པའི་ཆེད་དུ་ཞབས་རིམ་བར་སྲུང་འགྲོ་སོང་དང་ཚེ་སྲོག་སྨན་བཅོས་དུག་སེལ་མཚོན་སྲུང་སྨོན་ལམ་རྣམ་ལྔ་བཅས་གང་མང་གསུང་རྒྱུ། ཡང་འཇམ་དཔལ་རྒྱ་མཚོ་ཟླ་བ་སྒྲོལ་མ། བསྟན་འཛིན་སྤེན་པ་བློ་བཟང་བཀྲ་ཤིས་འཇམ་དཔལ་ཚངས་དབྱངས་འཛོམས། འཇམ་དབྱངས་དཔལ་ལྡན་ཚུལ་ཁྲིམས་རྒྱ་མཚོ་བཅས་ནས་འདུ་ཚོགས་སུ་མང་ཇ་རབ་གཅིག་གི་ཆེད་སྒོར་20000་ཕུལ་བས། བསྟན་འཛིན་སྤེན་པ་ནད་ལས་མྱུར་དུ་གྲོལ་བར་བྱེད་པའི་ཕྱིར་ཞབས་རིམ་བར་སྲུང་འགྲོ་སོང་ཚེ་སྲོག་སྨན་བཅོས་གང་མང་གསུང་རྒྱུ། ཚེ་འདས་ཡེ་ཤེས་རྣམས་ཀྱི་ཚེ་རིང་ཚོགས་གཙོ་ཕུན་ཚོགས་བཀྲ་ཤིས་ཀྱི་ཆེད་བཀྲ་ཤིས་ཀྱི་ཆེད་དུ་བསྔོ་བ་སྨོན་ལམ་བཅས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དེ་བཞིན་སྦྱིན་པའི་བདག་པོ་ངག་དབང་རིན་ཆེན་ནང་མི། འཇམ་དབྱངས་བློ་གྲོས་ནང་མི། ཕྱི་ནང་ཡོངས་དང་གཞིས་བྱེས་གཉིས་ལ། གནས་ཁོ་ལེ་ཚང་ནང་མི། སྤེན་པ་བཀྲ་ཤིས་ནང་མི་བཅས་ནས་གསོལ་ཇ་རབ་གཅིག་གི་ཆེད་སྒོར་25000་ཐམ་པ་ཕུལ་ལ། ཚེ་འདས་ཨ་སྒྲོལ་མ་ལྷ་འཛོམས། ཚེ་རིང་དཔལ་འཛོམས། བུ་རྡོ། ངག་དབང་བློ་གྲོས་བཅས་ཚེ་དང་ལྡན་པ་རྣམས་ལ་བར་སྲུང་འགྲོ་སོང་ཚེ་སྲོག་སྨན་བཅོས་བྱས་ནས་ཚེ་ལས་འདས་པ་རྣམས་ལ་བསྔོ་བ་སྨོན་ལམ་གང་མང་གསུང་རྒྱུ། ཡང་དད་ལྡན་སྦྱིན་པའི་བདག་པོ་ངག་དབང་ནོར་བུ་དངོས་གྲུབ་དབང་མོ་ནང་མི་ཡོངས་ནས་གསོལ་ཇ་རབ་གཅིག་གི་ཆེད་སྒོར་25000་ཐམ་པ་ཕུལ་ལ། ཚེ་དང་ལྡན་པ་རྣམས་ལ་ཞབས་རིམ་བར་སྲུང་འགྲོ་སོང་ཚེ་སྲོག་སྨན་བཅོས་གང་མང་གསུང་རྒྱུ། ཚེ་ལས་འདས་པ་རྡོ་རྗེ་བུ་ཁྲིད་པདྨ་རྡོ་རྗེ་གཉིས་ཀྱི་ཆེད་དུ་ལྟུང་བཤགས་མ་ཎི་ཡི་གེ་བཟང་སྤྱོད་འཛད་མེད་ཟངས་མདོག་དཔལ་རིའི་སྨོན་ལམ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྒོ་སྲུང་རབ་སྐོར་བདུན་པ་ཨ་མ་བདེ་ཆེན། མཁན་པོ་དོན་གྲུབ་བཀྲ་ཤིས། བདེ་ཆེན་སྒྲོལ་མ། བཀྲ་ཤིས་སྒྲོལ་མ། ཚེ་རིང་དབྱངས་འཛོམས་ནང་མི་བཅས་ནས་བདེ་ཆུང་ནང་མི་ཡོངས་ནས་སྨོན་ལམ་རྟེན་བཅས་ཆེད་སྒོར་100000། མང་ཇ་རབ་གཅིག་གི་ཆེད་སྒོར་25000་ཐམ་པ། ཚོགས་ཞལ་འདེབས་25000་བཅས་གུས་པ་ཞུས་པ། ཚེ་འདས་པདྨ་དབང་རྒྱལ་དང་སྒྲོལ་དཀར་གཅིག་གི་ཆེད་བཟང་སྤྱོད་ལྟུང་བཤགས་མ་ཎི། དོན་མེད་ཡིག་དྲུག་གང་མང་སྐྱབས་བཅོལ་ཞུ་ཡོང་བར་ཞུ། ཡང་དེ་ལྟར་སྦྱིན་པའི་བདག་པོ་མཁའ་འགྲོ་སྒྲོལ་མ་ནང་མི། རིན་ཆེན་ཆོས་འཕེལ་ནང་མི། དཔལ་ལྡན་སེང་གེ་ནང་མི། བཀྲ་ཤིས་འགྱུར་མེད་ནང་མི། བསོད་ནམས་སྒྲོལ་མ་ནང་མི། ཟླ་བ་ཚེ་རིང་ནང་མི་ཡོད་ན་གདུགས་ཚོད་སོགས་མང་ཇ་རབ་ཅིག་ཤིག་ཤིག་འདུ་སྒོར་25000། སྨོན་ལམ་ཆེན་པོ་བསྟན་རྩ་ཆེ་སྒོར་15000་ཕུལ་བའི་ཚེ་འདས་ཕུར་པ་འཕྲིན་ལས། བསོད་ནམས་དཔལ་མཚོ། ཚེ་ཐར་ཀརྨ་དཔལ་འབྱོར། ཚེ་དབང་དཔལ་འབྱོར། ཚེ་དབང་བཟང་མོ་བཅས་ཚེ་དང་ལྡན་པ་རྣམས་ལ་ཞལ་རས་བུ་ཚ་འགྲོ་ཚེ་ཚེ་སྨན་བཅོས་གང་མང་གསུང་རྒྱུ། ཚེ་ལས་འདས་པ་རྣམས་ཀྱི་ཆེད་དུ་ལྟུང་བཤགས་མ་ཎི་ཡི་གེ་བཟང་སྤྱོད་སྨོན་ལམ་བདེན་མེད་ཟངས་མདོག་དཔལ་སྒྲོན་མེ་ལ་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྟར་སྦྱིན་པའི་བདག་པོ་ལྷ་པ་ནོར་བུ་ནང་མི། པདྨ་གཡང་འཛོམས་རྣམས་ལ་མུ་ནི་ས་ཤར་པ་ནང་མི་བཅས་ནས་མང་ཇ་ཆ་ཞལ་འདེབས་སྒོར་20000་ཕུལ་བའི་ཞབས་རིམ་བུ་ཚ་འགྲོ་གསུམ་དུ་སྐྱབས་བཅོལ་ཞུ་རྒྱུ། ཡང་དེ་ལྟར་སྦྱིན་པའི་བདག་པོ་ཚེ་རིང་དབྱངས་སྒྲོན་ཆུང་པ་དང་། ཚེ་རིང་དབྱངས་སྒྲོན་ལ་ཆུང་པ། འཇིགས་མེད་དབང་འདུས་ལ་ཆུང་པ། ཡེ་ཤེས་ལ་ཆུང་པ། ཆུང་ཏིག་ལ་ཆུང་པ་རྣམས་ནས་གདུགས་ཚོད་དུ་མང་ཇ་གསོལ་ཇ་རབ་ཅིག་གི་ཆེད་ཞལ་བ་གི་དུས་སྒོར་65000་ཐམ་པ། མཆོད་མེ་ཞལ་འདེབས་སྒོར་5000་ཐམ་པ་བཅས་ཚོགས་ཞལ་འདེབས་སྒོར་5000་ཐམ་པ་གུས་པས་ཞུས་པ་ལགས་ན། སྦྱིན་པའི་བདག་པོ་ལོ་སྐག་གི་བར་ཆད་ཞི་ཞིང་བཀྲ་ཤིས་པའི་དོན་དུ་ཞབས་རིམ་རྒྱ་ནག་སྐག་ཏུ་བར་ཆད་ལམ་སེལ་གང་མང་གསུང་རྒྱུ་དང་། ཞར་བྱུང་དུ་ཚེ་ལས་འདས་པ་ངག་དབང་བྷོ་ཊི་ཡ་ཏི་ཏི་རྟ་མང་བཀྲ་ཤིས་དགེ་ལེགས་ཀྱིས་གཙོས་སེམས་ཅན་ཐམས་ཅད་ཀྱི་དོན་དུ་བཟང་སྤྱོད་སྨོན་ལམ་ལྟུང་བཤགས་མ་ཎི་ཡི་གེ་ཡིག་སོགས་གང་མང་གསུང་རྒྱུ། ཡང་དེ་བཞིན་སྦྱིན་པའི་བདག་པོ་སྒྲ་ཨོ་རྒྱན་རང་གྲོལ་དང་། མཆོག་ལྷ་མོ་ནང་མི། སངས་རྒྱས་སྒྲོལ་མ་ནང་མི། ཡེ་ཤེས་སྒྲོལ་མ་ནང་མི། བཀྲ་ཤིས་ཆོས་སྒྲོན། པདྨ་རྒྱལ་མཚན་ནང་མི་བཅས་ནས་གདུགས་ཚོད་སུ་སྐུ་འགྱེད་སྒོར་5000་ཐམ་པ་ཕུལ་ལ། ཡང་ཚེ་རིང་རྡོ་རྗེ་ནང་མི་བཅས་ནས་མང་ཇའི་ཞལ་འདེབས་ཆེད་སྒོར་2000་ཕུལ་བའི་ཞབས་རིམ་བུ་ཚ་འགྲོ་མ་གསོལ་ཁ་བུ་ཚ་འགྲོ་ཚོ་གདུགས་ཚོད་ཚོ་འཇམ་དཔལ་ཆོས་ཀྱི་བཟང་སྤྱོད་སྨོན་ལམ་རྒྱ་ནག་སྐག་ཏུ་ཆེད་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྟར་སྦྱིན་པའི་བདག་པོ་ཐེ་ཝན་སྔ་འགྱུར་མཁས་གྲུབ་གླིང་ལྷ་མོ་དང་ནོར་བུ་རྣམ་གཉིས་ནས་གདུགས་ཚོད་སུ་གསོལ་ཇ་རབ་ཅིག་གི་སྒོར་25000་ཐམ་པ་ཕུལ་བའི་སྐྱབས་རྗེ་རྡོ་རྗེ་རིན་པོ་ཆེ་སངས་རྒྱས་པདྨ་ཞེས་པ་མཆོག་གི་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་པའི་ཐོགས་མེད་དང་། འབྲེལ་ཡོད་ཀུན་ལ་ཞབས་རིམ་བུ་ཚ་འགྲོ་ཚོ་ཚེ་སྲོག་སྨན་བཅོས་ཀྱི་དུག་སེལ་སྲུང་སེལ་གང་བའི་སྐྱབས་བཅོལ་ཞུ་རྒྱུ་དང་། ཡང་གོ་ས་རབ་དགའ་ལྡན་པ་ལ་དྭགས་ཆོས་རྗེ་རིན་པོ་ཆེ་མཆོག་ནས་འདུས་པ་ཡོངས་ལ་མང་ཇ་རབ་ཅིག་གི་ཆེད་སྒོར་25000་ཐམ་པ་ཕུལ་བའི་ཕ་དོན་གྲུབ་བཀྲ་ཤིས་དོན་གྲུབ། མ་ཚེ་དབང་སྒྲོལ་དཀར་བཅས་ཀྱི་ཞབས་རིམ་བུ་ཚ་འགྲོ་ཚོ་ཚེ་སྲོག་སྨན་བཅོས་དུག་སེལ་སྲུང་སེལ་སྨོན་ལམ་གནང་བ་སོགས་གང་མང་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྟར་སྦྱིན་པའི་བདག་པོ་ཇོན་རོ་ཊན་བོ་ར་ཅན། ཏཱ་ར་རོ་བོཊ་རྣམས་ནས་འདུ་ཚོགས་སུ་མང་ཇ་མངར་མོ་དེ་སྒོར་20000་ཕུལ་བའི་ཞབས་རིམ་བུ་ཚ་འགྲོ་ཚོ་ཚེ་སྲོག་སྨན་བཅོས་མི་ཁ་དགྲ་དང་སྨོན་ལམ་གནང་བ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྟར་སྦྱིན་པའི་བདག་པོ་ཕ་བཀྲ་ཤིས་བསོད་ནམས། མ་བློ་བཟང་སྒྲོལ་མ། བུ་མོ་བསོད་ནམས་ལྷ་མོ། བུ་བསྟན་འཛིན་ཆོས་རྒྱལ་གྱི་ཆེད་དུ་དམིགས་ནས་མང་ཇ་རབ་ཅིག་གི་སྒོར་25000་ཐམ་པ་ཕུལ་བའི་ཞབས་རིམ་བུ་ཚ་འགྲོ་ཚོ་འདུ་ཚོགས་ཚེ་ནས་སྨོན་ལམ་རྣམ་ལྔ་བཅས་གང་མང་གསུང་རྒྱུ་དང་། ཡང་ཚེ་འདས་ལུའུ་སི་ཝང་གི་བདུན་ཚིགས་གཉིས་པའི་གི་བསྔོ་རྟེན་དུ་དམིགས་ནས་འདུ་ཚོགས་སུ་སྒོར་14500་ཐམ་པ་ཕུལ་བའི་ཞབས་རིམ་བུ་ཚ་འགྲོ་ཚོ་མ་ཎི་ལྟུང་བཤགས་ཡི་གེ་གང་མང་སྐྱབས་བཅོལ་ཞུ་རྒྱུ་དང་། ཡང་སྒོ་སྲུང་རབ་དགའ་ལྡན་པ་ཐོ་ཀོར་ཚང་ནང་མི་ཡོངས་ནས་འདུ་ཚོགས་སུ་གསོལ་ཇ་རབ་ཅིག་གི་ཆེད་སྒོར་25000་ཐམ་པ། དགེ་འདུན་འདུས་པ་ཡོངས་ལ་སྐུ་འགྱེད་སྒོར་40000་ཐམ་པ་ཕུལ། ཚེ་དང་ལྡན་པ་རྣམས་བཀྲ་ཤིས་རྒྱལ་མཚན། བུ་མོ་དབྱངས་ཅན་ལྷ་མོ། བུ་ཐུབ་བསྟན། བུ་མོ་ལྷ་འཛིན་ཟླ་བ་རྒྱལ་མཚན། སྒྲོལ་དཀར་དབང་མོ། དགེ་བཤེས་སངས་རྒྱས་བཅས་ལ་ཞབས་རིམ་བུ་ཚ་འགྲོ་ཚོ་དང་འདུ་ཚོགས་ཚེ་ནས་མི་ཁ་དགྲ་དང་སྐྱབས་བཅོལ་ཞུ་རྒྱུ་དང་། ཚེ་ལས་འདས་པ་མ་ཚེ་ལྷ། ཕ་རབ་བརྟན། ཡེ་ཤེས་བསྟན་པ། ཨ་མ་སྐལ། མ་དབང་མོ་རྣམས་ཀྱི་ཆེད་དུ་བསྔོ་བ་སྨོན་ལམ་བཟང་སྤྱོད་ལྟུང་བཤགས་མ་ཎི་ཡི་གེ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྟར་སྦྱིན་པའི་བདག་པོ་དབང་མོ་ནང་མི། བསྟན་འཛིན་ལྷུན་གྲུབ་ནང་མི། བསྟན་འཛིན་དགེ་ལྡན་ལེགས་ལྡན་ནང་མི། བསྟན་འཛིན་སྟོབས་ལྡན་ནང་མི་བཅས་ནས་ཕྱོགས་བཞིའི་བླ་ཆེན་ཁག་ལ་སྒོར་1000་རེ་དང་སྨོན་ལམ་ཚོགས་མཆོད་ཀྱི་ཆེད་ཞལ་འདེབས་སྒོར་1000་ཐམ་པ་དང་། འདུ་ཚོགས་སུ་མང་ཇ་རབ་ཅིག་གི་ཆེད་སྒོར་25000་ཐམ་པ་དང་། མཆོད་མེ་ཞལ་འདེབས་སྒོར་1000་ཐམ་པ་བཅས་གུས་པས་ཞུས་པ་ལགས་ན། ཞབས་རིམ་བུ་ཚ་འགྲོ་ཚོ་འདུ་ཚོགས་ཚེ་ཚེ་སྲོག་སྨན་བཅོས་ཀྱི་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྟར་སྦྱིན་པའི་བདག་པོ་བུ་ཚེ་རིང་ནས་འདུ་ཚོགས་སུ་མང་ཇ་མངར་མོ་དེ་སྒོར་20000་ཕུལ་བའི་ཚེ་འདས་མ་ཚེ་རིང་སྐྱིད་ལོ་གིས་གཙོས་སེམས་ཅན་ཚེ་ལས་འདས་ཚད་རྣམས་ཀྱི་ལྟུང་བཤགས། དེ་རྣམས་ཀྱི་ཆེད་ལྟུང་བཤགས་མ་ཎི་ཡི་གེ་བཟང་སྤྱོད་སྨོན་ལམ་ཟངས་མདོག་དཔལ་རི་སྨོན་ལམ་སྐྱབས་བཅོལ་ཞུ་རྒྱུ་དང་། ཡང་སྦྱིན་པའི་བདག་པོ་ཕ་བཀྲ་ཤིས་བསོད་ནམས། མ་བློ་བཟང་སྒྲོལ་མ། བུ་མོ་བསོད་ནམས་ལྷ་མོ། བུ་བསྟན་འཛིན་ཆོས་རྒྱལ། ཨ་མ་ཆོས་སྐྱིད་རྣམས་ནས་འདུ་ཚོགས་སུ་མང་ཇ་རབ་ཅིག་གི་ཆེད་སྒོར་25000་ཐམ་པ་ཕུལ་ལ་རྒྱ་ནག་སྐག་ཐོག་ཆེ་བར་གསུམ་འགྲོ་གསུམ་ཚེ་སྲོག་སྨན་བཅོས་བཅས་དུག་སེལ་སྲུང་སེལ་སྨོན་ལམ་གནང་སོང་བཅས་གང་མང་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྟར་སྦྱིན་པའི་བདག་པོ་ངུ་ཡན་ཐི་ང་། ངུ་ཡན་ཀུན་དན། ངུ་ཡན་ཐི་ཕམ། ཕམ་ཝེན་ཆིང་། ཝོ་ཐི་ཨེན། ལེ་ཡི་ཐིམ་དམ། ངུ་ཡན་ཐི་བེ་ཝེན། ཝུའི་ཐི་སོག། ཕུང་ཝེན་ཁུང་ཝོ། ཕུང་ཐི་ཐུའི་རྣམས་ནས་འདུ་ཚོགས་སུ་སྒོར་18000་ཐམ་པ་ཕུལ་ལ་ཞུས་པ་ལ་ཞབས་རིམ་བུ་ཚ་འགྲོ་འདུ་ཚོགས་སྲུང་གསུམ་མི་ཁ་དགྲ་དང་བཅས་གང་མང་སྐྱབས་བཅོལ་ཞུ་རྒྱུ་དང་། ཡང་སྒོ་སྲུང་རབ་དགའ་ལྡན་པ་ཆའོ་ཡིན་ཆིན་ནས་ཚེས་བཅུའི་ཚོགས་ཀྱི་ཞལ་འདེབས་སྒོར་20000་གུས་པས་ཞུས་པ་ལགས་ན། དེ་ཉིད་ཀྱི་ཆེད་དུ་ཞབས་རིམ་བུ་ཚ་འགྲོ་ཚོ་འདུ་ཚོགས་ཚེ་ཚོགས་ཚེ་སྲོག་སྨན་སྲུང་བཅས་གང་མང་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྟར་སྦྱིན་པའི་བདག་པོ་ཚེ་དབང་དབྱངས་འཛོམས་ནང་མི་བཅས་ནས་འདུ་ཚོགས་སུ་སྒོར་8000་ཕུལ་བའི་ཀརྨ་རྒྱ་མཚོ་ནད་གཞི་ལས་མྱུར་དུ་གྲོལ་བའི་ཆེད་ཞབས་རིམ་བར་གསུམ་འགྲོ་ཚོ་དུག་སེལ་སྲུང་སེལ་ཚེ་སྲོག་སྨན་བཅོས་བཅས་གང་མང་སྐྱབས་བཅོལ་ཞུ་རྒྱུ་དང་། ཡང་སྒོ་སྲུང་རབ་དགའ་ལྡན་པ་མཁས་བཙུན་ཐེབས་རྩ་དང་སྤྲུལ་སྐུ་འཇིགས་མེད་རིན་པོ་ཆེ། མི་ཊར་7་ཀན་སྐེ་དཀྲིས་བྱས་ནས་སྨོན་ལམ་ཆེན་པོ་རྟེན་རྫས་ཆེ་སྒོར་1032000་ཐམ་པ་ཕུལ་བས་སྤྱིར་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་བསྟན་པ་དེ་འཛིན་ཡོངས་ཀྱི་གཙུག་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དང་། སྤྲུལ་སྐུ་འཇིགས་མེད་རིན་པོ་ཆེ་མཆོག་གིས་དབུས་རིས་མེད་བསྟན་འཛིན་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། སྐྱབས་རྗེ་རྡོ་རྗེ་རིན་པོ་ཆེ་སངས་རྒྱས་པདྨ་ཞབས་པ་མཆོག་ཡང་སྲིད་འཁྲུལ་བྲལ་མྱུར་དུ་སྟོན་བྱོན་ནས་བསྟན་འགྲོའི་དོན་ཐོགས་མེད་དུ་མཛད་ནུས་པ་དང་། ལྷག་པར་དུ་མཁས་བཙུན་ཕོན་ཌེ་ཤན་དེ་ཉིད་བྱ་བ་ལམ་དུ་ལྷོང་ཞིང་སེམས་ཅན་མཐའ་ཡས་པར་སྨན་ཐུབ་པ་དང་། ཁོང་ཚོས་ཁང་པ་གཅིག་བཙོང་རྒྱུ་ཡོད་པ་དེ་མྱུར་དུ་ཕར་བཙོང་ཐུབ་པ་དང་། སེམས་ཅན་ཐམས་ཅད་གནས་སྐབས་ཞི་བདེ་ཞིང་། དལ་རྟེན་རིམ་བརྒྱུད་དམ་པའི་ཆོས་ཉམས་སུ་བླངས་ཏེ་མྱུར་དུ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་དམིགས་ཏེ་ཞབས་རིམ་བར་གསུམ་འགྲོ་ཚུལ་ཚེ་གསུམ་སྨན་གསུམ་དུག་ཤེལ་སེང་གསུམ་བཟང་སྤྱོད་བྱམས་པ་ཆེན་པོའི་སྐྱབས་བཅོལ་ཞིག་ཡོང་བར་ཞུ། ཡང་དེ་ལྟར་སྦྱིན་པའི་བདག་པོ་བསྟན་འཛིན་ནོར་བུ་ནས་སྤྱིར་ལུས་བཏུད་མར་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་ཕྱོགས་བཞིའི་མཆོད་གཏོར་དང་མཆོད་པ་རྣམས་མང་གིས་སྦྱིན་བདག་གནང་བ་དང་གནང་མུས་རེད་འདུག་ལ། ལྷག་པར་འདི་ལོའི་སྨོན་ལམ་ཆེན་པོའི་སྐབས་37་པའི་གི་ཕྱོགས་བཞིའི་གཏོར་མ་དང་མཆོད་པ་ཡོངས་རྫོགས་ཀྱི་ཆེད་དུ་སྒོར་4035000་ཐམ་པ་གོ་བསྡུར་ཞུས་པ་ལགས་ན། སྦྱིན་པའི་བདག་པོ་འདི་ཉིད་ཆོས་སྒྲུབ་པ་ལ་བར་ཆད་མེད་ཅིང་བསམ་དོན་ལུས་ཆོས་བཞིན་དུ་སྒྲུབ་པ་སོགས་ཀྱི་ཆེད་དུ་ཞབས་རིམ་བར་གསུམ་སྒྲོལ་གསུམ་དང་དུག་ཤེལ་སེང་གསུམ་ཚེ་གསུམ་སྨན་གསུམ་བཅས་བྱམས་པ་ཆེན་པོའི་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྟར་སྦྱིན་པའི་བདག་པོ་ཀྲེན་ཀྲེན་མཆོག་ནས་སྨོན་ལམ་རྟེན་རྫས་ཆེད་སྒོར་44000་ཐམ་པ་ཕུལ་བའི་སྦྱིན་པའི་བདག་པོ་དེ་ཉིད་ནད་ལས་མྱུར་དུ་གྲོལ་ནས་སླར་ཡང་ལུས་སེམས་བདེ་བའི་ཐོག་ཆོས་དང་འཇིག་རྟེན་གྱི་བྱ་བ་ཐམས་ཅད་འབད་མེད་དུ་སྒྲུབ་ཐུབ་པ་སོགས་ཀྱི་ཆེད་དམིགས་ནས་ཞབས་རིམ་སྨན་སྲུང་དང་ཚེ་སྲུང་གང་མང་ནད་ཀྱི་འཇིགས་པ་ཞི་བའི་སྨོན་ལམ་བསམ་པ་མྱུར་འགྲུབ་བར་གསུམ་སྒྲོལ་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་ཡོང་བར་ཞུ། ཡང་དེ་ལྟར་སྦྱིན་པའི་བདག་པོ་ཞིག་གིས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ནས་འདུ་ཚོགས་སུ་གསོལ་ཇ་སྔར་མེད་དུ་སྒོར་20000་ཕུལ་བའི་ཞབས་རིམ་བར་གསུམ་སྒྲོལ་གསུམ་ཚེ་སྲུང་སྨན་སྲུང་དུག་ཤེལ་སེང་གསུམ་དང་སྨོན་ལམ་གནང་བ་ཞིག་གསུང་རྒྱུ། ཡང་དེ་ལྟར་སྦྱིན་པའི་བདག་པོ་སློབ་དཔོན་ཟླ་བ་ལྷ་མོ་རུང་པ། རུ་ཏཱ་ར་རུང་པ། ལྷ་བཟང་རུང་པ། ཆོས་བཟང་རུང་པ། རྡོ་རྗེ་རུང་པ་བཅས་ཀྱི་ཆེད་དུ་ཞབས་རིམ་བར་གསུམ་སྒྲོལ་གསུམ་དུག་ཤེལ་སེང་གསུམ་ཚེ་སྲུང་སྨན་བཅོས་བཅས་གསུངས་ཡོད། ཚེ་འདས་ས་ཚུགས་རུང་པའི་ཆེད་བཟང་སྤྱོད་སྨན་བླ་ལྟུང་བཤགས་གང་མང་སྐྱབས་བཅོལ་ཞུ་རྒྱུ་དང་། ཡང་སྒོ་སྲུང་རབ་སྒོ་ལྡན་པ། ངུ་ཡེ་ཐའེ་སའོ་ཕིན་ཝེ་སི། ངུ་ཡང་ཡེ་ཝི་ཧིན། ངུ་ཡང་ཧའོ་ཐང་། བུ་ཡིན་ཨུ་ཡན། ངུ་ཡང་ཡིན་ཐོག་ནོག་ལེན་བཅས་ནས་འདུ་ཚོགས་སུ་མང་ཇ་དང་ཞལ་འབག་གི་དུ་སྒོར་60000་ཐམ་པ། ཞབས་རིམ་བར་གསུམ་སྒྲོལ་གསུམ་དང་དུག་ཤེལ་སེང་གསུམ་ཚེ་སྲུང་སྨན་སྲུང་རྣམ་སྨན་བླ་རྣམ་ལྔ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྟར་སྦྱིན་པའི་བདག་པོ་བློ་བཟང་ཆོས་སྒྲོན་བསྟན་འཛིན་ཆོས་ཀྱི་བསྟན་འཛིན་མཁས་གྲུབ་བསྟན་འཛིན་ཀླུ་སྒྲུབ་ནང་མི། འཇིགས་མེད་འོད་ཟེར་ནང་མི། ཨ་མ་སྒྲོལ་མ། ཚེ་རིང་སྒྲོལ་དཀར། བསྟན་འཛིན་རབ་དཀར། བདེ་ཆེན་སྒྲོལ་མ། བསྟན་འཛིན་ཆོས་ཀྱི་རྣམ་སྲས་བསྟན་འཛིན། གདུགས་དཀར་ནང་མི། ཚེ་རིང་སྒྲོལ་མ་ནང་མི་བཅས་མཚོ་མོ་ནང་མི། ངག་དབང་སྒྲོལ་མ་ནང་མི། ཆོས་སྒྲོལ་སྒྲོལ་མ་ནང་མི། འདུ་ཚོགས་སུ་ཉིན་གུང་གསོལ་ཚིགས་ཀྱི་ཆེད་སྒོར་100000་འབུལ་ལམ་ཞུས་པ་ལགས་ན། འཛམ་གླིང་ཞི་བདེའི་ཆེད་དེད་དཔོན་ཆེན་པོ་གོང་ས་བླ་མའི་རྣམ་འདྲེན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དབུས་རིས་མེད་བསྟན་འཛིན་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་དར་རྒྱས་ཡོང་བ་དང་། ཞར་བྱུང་དུ་སྦྱིན་པའི་བདག་པོ་བསམ་པའི་དོན་རྣམས་ཆོས་བཞིན་དུ་ལྷུན་གྱིས་འགྲུབ་པ་སོགས། ཞབས་རིམ་བར་གསུམ་སྒྲོལ་གསུམ་དུག་ཤེལ་སེང་གསུམ་མི་ཁ་དགྲ་ཟློག་བཅས། ཚེ་འདས་རྡོ་རྗེ་ཚེ་རིང་གེ་ཐར་ཨ་མ་ཡེ་ཤེས་པདྨ་དབང་ཆེན་རྣམས་ཀྱི་ཆེད་དུ་ལྟུང་བཤགས་མ་ཎི་ཡིག་བརྒྱ་སྨོན་ལམ་རྣམ་ལྔ་བཅས་གང་སྐྱབས་བཅོལ་ཞུ་རྒྱུ་དང་། གོང་སོང་སྦྱིན་པའི་བདག་པོ་རྣམས་ཀྱི་འཕགས་ཚོགས་འདུས་པ་རྒྱ་མཚོར་སྦྱོར་བ་སེམས་བསྐྱེད་གཙང་ཞིང་། དངོས་གཞི་ལུས་ངག་ཡིད་གསུམ་དང་དང་བ་བཅས་བསྙེན་བཀུར་ཟབ་ཅིང་རྒྱ་ཆེ་བའི། ཕུལ་བའི་དགེ་བའི་རྩ་བ་དེ་དག་ཐམས་ཅད་བྱང་ཆུབ་ཆེན་པོ་ཡོངས་སུ་བསྔོ་བ་དང་། ཇི་སྐད་དུ་ཀློང་ཆེན་རབ་འབྱམས་ཞབས་ཀྱིས་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་མེད་རྗེས་ལ་བསྔོ་བ་ཡོངས་སུ་ཟིན་པའི་ཐར་ལམ་བགྲོད་པའི་གཅེས་པ་རྣམ་གསུམ་ཡིན། ཞེས་གསུངས་པ་ལྟར་རྣམ་དཀར་གྱི་དགེ་བའི་རྩ་བ་གང་བྱས་ཀྱང་དམ་པ་གསུམ་གྱིས་རྩིས་ཟིན་པར་བྱ་བ་ནི། སེམས་ཅན་ཐམས་ཅད་ཐར་པའི་ལམ་དུ་བགྲོད་པ་ལ་མེད་དུ་མི་རུང་བའི་གཅེས་ནོར་རྣམ་གསུམ་ཞེས་རྒྱལ་བ་གོང་མ་རྣམས་ཀྱིས་ཡང་ཡང་ནན་གྱིས་གསུངས་པ་ལྟར། དངོས་སྦྱོར་དངོས་གཉིས་སྦྱོར་དངོས་དངོས་གཉིས་སོང་ཟིན་ནས་མཇུག་ཡོངས་སུ་བསྔོ་བ་དེའང་འཁོར་གསུམ་རྣམ་པར་མི་རྟོག་པའི་རྩིས་ཟིན་ཏེ་བསྔོ་བ་སོགས་བྱེད་དགོས་ཀྱང་། རྒྱུ་ཉོན་མོངས་དུག་གསུམ་བག་ཆགས་མཐུག་པོ་གླེན་པའི་སོ་སྐྱེ་འཆིང་བ་གཉིས་ལྡན་རྣམས་ནི་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱི་མིག་ཡིན་པས་དེ་ལྟར་མ་ནུས་ནའང་། སྔོན་བྱོན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་ལད་མོ་བྱས་པ་སྟེ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་གྱུར་པ་དང་། ཇི་ལྟར་ད་ལྟ་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ། བདག་སོགས་སྦྱིན་པའི་བདག་པོ་ཡོངས་ཀྱིས་ཉིན་བཅུའི་རིང་དུ་ཚོགས་སུ་བསྙེན་བཀུར་ཕུལ་བའི་དགེ་བའི་རྩ་བ་ཐམས་ཅད་ཀྱང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ་རྣམས། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཞེས་གསུངས་པ་ལྟར། རྣམ་དཀར་གྱི་དགེ་བའི་རྩ་བ་ཐམས་ཅད་ཕངས་སེམས་མེད་པར་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་བའི་ གོང་མའི་ཡང་གོང་མ་བླ་མའི་བླ་མ་ཡོངས་སུ་བསྔོ་བས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། སླར་སྨོན་པ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། ཐུགས་རྗེ་ཕན་ནུས་བཞིན་དུ་ཐོན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བར་ཤོག། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། བདག་སོགས་སྐྱེ་བ་ཐམས་ཅད་དུ། བསྟན་པའི་ཁུར་ཆེན་འཁུར་བར་ཤོག། ཁུར་ཆེན་འཁུར་བར་མ་ནུས་ཀྱང་། བསྟན་པ་ཉམས་ཀྱིས་དོགས་པ་ཡི། སེམས་ཁྲལ་ཙམ་ཡང་འབྱུང་བར་ཤོག། ན་མོ་རིག་འཛིན་རྩ་གཅིག་གི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། གསང་སྔགས་དང་རིག་སྔགས་དང་། ཕྱག་རྒྱ་དང་ཏིང་ངེ་འཛིན་གྱི་བདེན་པ་དང་། ཆོས་ཉིད་དེ་ཉིད་སྟོང་ཆེན་ཆོས་ཅན་ཆོས་ཅན་བསླུ་བ་མེད་པའི་བདེན་པ་དང་། ཁྱད་པར་དུ་བཅོམ་ལྡན་དགའ་ལྡན་ཕོ་ཉ་མ་སྲུ་འཁོར་དང་བཅས་པ་རྣམས་ཀྱི་བཀའ་བདེན་པ་དང་། བདེན་པ་ཆེན་པོའི་མཐུ་ལ་བརྟེན་ནས་བསྟན་དང་འགྲོ་བ་བྱེ་བྲག་ཁྱད་པར་རིག་པ་འཛིན་པ་དང་། འཁོར་དང་བཅས་པ་རྣམས་ལ་དངངས་སྐྲག་ལྷག་གིས་འདར་བ་ཆེ་རེ་ཡིད་ལ་བརྩོན་པ་དང་སྦྲགས་ཏེ་གསོལ་བ་སོགས་ཀྱི་རྩ་བ་རེ་དང་གསོལ་བའི་གནས་ཆེན་གྱི་ཡུལ་དུ་དང་བཅས་པ་དང་བཅས་གསོལ་བ་དང་། གོང་དཀར་ནག་གི་རྗེས་སུ་དམིགས་པའི་རྟེན་འདི་ལ་གོ་ཅེས་བཀྲ་ར་བྱ་ཡི་གོ་ས་རེ་མ་མ་སི་མ་ཧ་ཀ་ལ་ཆ་ས་ནས་སྤྲིན་པའི་དུས་སུ་མི་ཉེ་བྲལ་བའི་དང་ཡིག་ཕྲེང་ཡིན་ཟེར་བ་དང་། ཨོཾ་ཧཱུྃ་ཧོ་མ་མ་ཏྲ་ར་ཅ་ཨེ་ཀ་ཙ་རི་ཨི་དམ་པ་ལན་དང་པོ་ཟ་ཀ་རམ་ག་ཧེ། ཨོཾ་མ་ཧཱ་ཀཱ་ལ་ཕྱག་འཚལ་ན་ཏྲི་ལིང་གི་ཀ་ར་ཨི་དམ་པ་ལན་དང་པོ་ཟ་ཀ་རམ། ཏྲི་བེ་ཙི་སུ་སུ་མ་ཡེ་ཨི་དམ་པ་ལན་དང་པོ་ཟ་ཀ་རམ་ག་ཧེ། རི་ཤ་རུ་རམ་ན་ག་ཙི་ཙི་ར་མ་མེ་ཟ་ར་མ་ཀ་ཤ་ཟ་ཨི་དམ་པ་ལན་དང་པོ་ཟ་ཀ་རམ་ག་ཧེ། ཧོ་ར་རི་ཀྲུ་མ་ཡེ་ཨི་དམ་པ་ལན་དང་པོ་ཟ་ཀ་རམ། མ་མ་རི་ནི་ཟ་མེ་ཟ་ར་མ་མ་ཙི་ཙི་རི་ནི་ཟ་ཟ་ཨི་དམ་པ་ལན་དང་པོ་ཟ་ཀ་རམ་ག་ཧེ། ཨོཾ་མ་ཧཱ་ཀཱ་ལ་ཡེ་ཕྱག་འཚལ་ན་ཨུ་པ་རི་ནི་ཨེ་པ་ཟ་ཀ་ལ་ཨ་ཡེ་བི་ནི་རི་ཨ་པ་ཀ་རི་ཡེ་རི་ཙ་མ་ཙི་ཙི་ཨི་དམ་རི་ན་ག་ག་ཡེ་ག་ཡེ་མ་ར་མ་ར་ཀ་རི་ནི་བི་ནི། ཧ་ན་ཧ་ན་ད་ད་པ་ཙ་པ་ཙ་ཏི་ནི་མེ་ཀི་ནི་ཧོ་མེ་ས་པ་རི་བ་རི་ཨི་དམ་པ་ལན་ད་ག་ག་ག་ཡེ་ག་ཡེ་རམ་ཡམ་ག་མ་ཧོ་ཀེ་ཅེ། དྲིན་གཟོ་རང་དོན་དོན་གྱི་སྟེང་། དུམ་གཅིག་ཀ་པཱ་ལ་ཡི་གནས་དང་དུ། བྱང་ང་སྡེ་ཚན་ལྔ་ཚོགས་བཅུ་རེ་རེ། སྤྲོ་ཚོགས་དྲུག་གི་སྦྱོར་བ་དང་། སྤྱན་འདྲེན་གཏོར་མའི་རྫས་དང་དབྱེར་མེད་མཆོད། ངེས་ཚིག་དྲི་མེད་མ་སྤངས་རྗེས་སུ་འཛིན། ཕྱི་ནང་གསང་བའི་དཔལ་འབྱོར་རབ་གནས་འདི། མཆོག་གསུམ་རྫོགས་སོ་བཀའ་སྲུང་རྗེས་སུ་འཛིན། ཁྱད་པར་སྔགས་སྲུང་ཨེ་ཀ་ཙ་རི། དཔལ་གྱི་མ་ནི་མགོན་པོ་སྤོས་ཆུ་སོགས། འགྲོ་ཀུན་རྡོ་རྗེ་ལེགས་པ་ཆོས་སྐུ་འདི། ས་སྟེང་སྡོང་པོ་སྡོང་པོ་བདེ་གཤེགས་སྐུ། དུར་ཁྲོད་བླ་མ་དམིགས་སུ་བསྐྱེད་པ་དང་། ཚེ་རིང་བྱང་ང་གཡུ་སྒྲོན་དང་། ཕྱི་ནང་གསང་བའི་དཔལ་ཚེ་ལྷ་སྲིན་དང་། སྤྲུལ་པ་ཡེ་སྤྲུལ་འཁོར་དང་གཡང་འགུགས་བྱེད། ཆོས་ཡོད་ངག་དབང་སྔགས་སྲུང་ལོ། སྐད་ཅིག་ཚེ་དཔག་ཚེ་ལ་མཉམ་བཞག་བྱ། རབ་འབྱམས་ཕྲིན་ལས་གང་བྱ། སྤྲུལ་པ་ཡོངས་ཀྱི་གསུང་གིས་འགྲུབ་པར་ཤོག། ཡེ་ཤེས་ལས་འཁྲུངས་ངེས་ཤེས་ཐུགས་རྗེ་ཅན། ལེགས་ཉེས་སྟངས་འཛིན་དམ་ཚིག་ཇི་བཞིན་ཅན། བཀའ་དྲིན་རྗེས་སུ་སྒྲུབ་པའི་གྲོགས་ཟད་མེད། དམ་ཅན་རྗེས་སུ་བཟུང་དང་། བདག་ཉིད་གནས་ཆེན་སྔགས་ཆེན་སྒྲུབ་པ་པོ། གསང་སྔགས་རྡོ་རྗེའི་ཆོས་སུ་སྡོམ་ལ་འདུད། སྐུ་གསུང་ཐུགས་སུ་གྲུབ་པར་དམ་བཅས་ཀྱང་། མ་རིག་དབང་གིས་དེ་ལྟར་ངོ་མ་ཐོབ། སྐྱེ་འགྲོའི་ཉམས་ཆག་ཐམས་ཅད་མཐོལ་ལོ་བཤགས། ལས་དང་ང་ཡི་ཉོན་མོངས་དབང་གྱུར་པས། མི་དགེ་སྡིག་དང་དགེ་དང་དགེ། ཞིང་དགེ་ལ་རྗེས་སུ་ཡི་རང་བ། ཐམས་ཅད་མ་ལུས་འདོད་དེ་མཐོལ་ལོ་བཤགས། ཆོས་སྐུ་གང་ཉིད་སྤྲོས་དང་བྲལ་བ་ལ། རྣམ་རྟོག་མཚན་མའི་ངང་དུ་རྟག་ཏུ་བཟུང་། ལྟ་སྒོམ་མ་ཚད་ཏིང་འཛིན་བསྟེན་ལ་ཡིད། ཆོས་ཉིད་འདི་དང་འགལ་བ་དང་། ཉིན་མཚན་ཀུན་ཏུ་སྒྲུབ་པར་དམ་བཅས་ཀྱང་། སྒོམ་པ་ཡུལ་དུས་དུས་འགྲོ་ཉེ་བ་དང་། གཉིད་ལས་ཡེ་ཤེས་མཆོག་པ་བླང་ཕྱིར་སྤྱོད། ཆོས་ཚུལ་ཞིབ་ཅིང་འདི་དང་སླད་དང་བློ། གསང་སྔགས་སྦྱོར་བྱེད་བཀའ་ལས་འདས་པས་བྱུང་། མཉམ་དུ་འགྲོ་ཞིང་མཉམ་པར་དགའ་བ་དང་། མཉམ་དུ་བདེ་ཞིང་མཉམ་དུ་སོགས་རིགས་དང་། མཉམ་ལ་མི་བརྩི་མཉམ་པའི་ཕྱིར་ནི་སུ། མཉམ་འདྲེས་ཆོས་ནི་ཐམས་ཅད་མཐོལ་ལོ་བཤགས། ཡུན་རིང་དུས་རིང་སྙིང་རྗེ་རིམ་པ་ལ། ཐམས་ཅད་སྲུང་མའི་ཐུགས་དང་འགལ་བ། རྗེས་སུ་མ་མཐུན་གཉེན་སྒྲུབ་མ་ཚང་དང་། ལས་དང་མ་ལ་ངེས་བྱས་ནས། ས་ལ་ཉེས་བྱས་ལྟ་བ་མ་དག་དང་། རྩིས་ཏེ་རྒྱུ་ཆེན་བྱས་པའི་མང་དང་། སྐོང་བ་མ་ཚོགས་ཆོ་ག་ལ་རྗེས་སྤྱོད། མཉམ་འདྲེས་གཉིད་དང་བག་མེད་ཀྱི་འགྲོ་ཀུན། མཐོལ་ལོ་བཤགས་སོ་བྱང་ཞིང་དག་པར་བྱ། བླ་མཆོག་རྣམས་ལ་ཇི་སྲིད་གནས་ཀྱི་བར། རྟག་ཏུ་མི་འབྲལ་སེམས་ཀྱིས། ཐུགས་རྗེ་འཁོར་ལོ་དཀྱིལ་འཁོར་སྙིང་པོ་བཟུང་། བདག་ལ་བྱིན་རླབས་དབང་དང་དངོས་གྲུབ་སྩོལ། ཡེ་ཤེས་སྟོང་ཆེན་མ་རིག་རྨོངས་པ་སེལ། མཉམ་ཉིད་རྫོགས་པའི་དོན་རྣམས་སོ་སོར་འབྱེད། ཡོན་ཏན་རིགས་དྲུག་དབྱིངས་སུ་བདག་གིས་བརླག། ཁ་ཅིག་མིང་དུ་ཆོས་སྐུ་སྤྲོས་པ་དང་། སྙིང་རྗེ་འོད་གསལ་ལོངས་སྤྱོད་རྫོགས་པའི་གཟུགས། ཚུལ་བཞིན་སྒྲུབ་པའི་སྒྲུབ་དང་། ནམ་མཁའི་མཐའ་ལས་གྱུར་པའི་སྤྲུལ་པ་ཀུན། ཕྲིན་ལས་རྣམ་བཞི་དབྱིངས་སུ་སྒྲོལ་བར་ཤོག། བཛྲ་ས་དུ་སུ་མ་ཡ་མ་ནོ་པ་ལ་ཡ། མ་དར་ས་དུ་ཏི་ནི་པ་རི་རི། དྲི་བྲལ་མེ་འབར་བ། ས་དུ་ཁ་ཡ་མེ་འབར་བ། སུ་བ་ཅ་ཡ་མེ་འབར་ཨ་ན་ར། སརྦ་སིདྡྷི་མི་པྲ་ཡ་ས། སརྦ་ཀརྨ་སུ་སུ་མེ་ཙི་ཤྲི་ཡང་ཀུ་རུ་ཧཱུྃ་ཧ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 ོ་བྷ་ཝ་ན་སུ། བཛྲ་མ་མེ་མུ་ཙི་པུ་ཙི་བ་མ་སུ་མ་ཡ་ས་དུ། ཨ་ཀྱེ་ཐུབ་པའི་བསྟན་པ་རིན་ཆེན་འབར་བ་ནི། དགྲ་བཅོམ་ཚུལ་ཁྲིམས་རྗེས་སུ་འཇུག། ལྷ་ཚོགས་ཡོངས་འདུ་གསང་འདུས་བརྗོད་མེད་ཅིང་། ནུབ་པ་མེད་པར་འཕེལ་བའི་རྗེས་སུ་འཛིན། བདག་དེ་སྙིགས་མ་ལྔ་ཡི་སེར་བ་དེ། ཀུན་ཏུ་དྲང་དོན་ལམ་གྱི་གདུལ་དཀའི་ཚེ། ངེས་དོན་བྱང་ཆུབ་སེམས་དཔའི་སྡེ་སྣོད་ཅན། ཡོན་ཏན་བྱང་ཆུབ་སེམས་ཉིད་ཀྱི། ཁྱད་པར་མི་འཁྲུགས་ལྟ་བུར་འགྲོ་བའི་ལམ། རྡོ་རྗེ་ཐེག་པའི་རྒྱ་མཚོའི་ཉིང་འགྲོ་དང་། སྤང་བླང་ངེས་གསང་བསྟན་པ་མཆོག་གི་ཚུལ། ཀུན་ནས་ཀུན་ཏུ་དར་བའི་དྲིན། སྤྱི་བོའི་དུས་ཀྱི་ཁང་བ་བསམ་པ་དང་། རྗེས་སུ་མཐུན་པའི་གསུངས་པའི་བསྟན་པ་ལ། ཕྱོགས་ལྷུང་བྲལ་དུ་བདེན་གཉིས་ཀུན་འདྲེན་ཅིང་། སྨོན་ལམ་ལོག་པའི་དམ་ཚིག་ཉམས། གང་གི་དབང་ནི་གནོད་སྦྱིན་ཐམས་ཅད་ཀྱི། འཁོར་དུ་བྱེ་བ་སྤྲུལ་དུ་བཏང་བའི་སེམས། རྟེན་འབྲེལ་སྤེལ་ནས་ཤིང་རྟ་ཆེན་པོ་དེ། གསུང་ཆོས་མཛད་ན་རྒྱལ་གྱི་ཡང་། ལྷག་པར་ལྟ་བ་འཛིན་ན་ཀླ་ཀློ་སྟེ། དཀོན་མཆོག་འོད་དཔག་མེད་པའི་རྗེས་དྲན་གྱིས། སྐྱབས་སྦྱིན་ཚང་ལ་གང་ལ་སོགས། བྱེད་པ་མེད་ལ་དེ་ཉིད་ལྐོག་མར་བྱུང་། ཆོས་ཀྱི་སྤྲུལ་པའི་དཀྱིལ་འཁོར་མ་མཐོང་ཅིང་། གསང་སྔགས་ཉེས་པའི་དམ་ཚིག་ལ་དགོངས་པས། རྣལ་འབྱོར་ལོག་པར་ལྷག་པའི་འབྲས། སྤྱན་འདྲེན་ལམ་བུ་སྤྱོད་པའི་དུས་དང་དུ། མང་དུ་འདོད་པ་ལྷུན་གྱིས་ཡོན་ཏན་དང་། རྟོགས་པའི་རྡོ་རྗེ་སྒྲོན། ཁྲི་བདུན་བརྟན་པའི་ཕྱིར། སྐུ་ཚེ་ཚེ་རིང་ཡབ་སྲས་ཆེན་མོ་མཛད། བྱང་ཆུབ་སེམས་དང་ལྡན་པའི་སྐྱེས་བུ་ཡིས། ཐུགས་ཀྱི་དམ་བཅའ་མི་ཉམས་བརྟན་དྲོད་ལྡན། སྐྱེར་མེད་དར་བའི་ས་བོན་འདེབས་པ་ལ། དམ་ཅན་རྒྱ་མཚོའི་རོ་མངར་དྲག་དང་། ཤིན་ཏུ་གདུལ་དཀའ་ལས་འབྲས་སྨེ་བའི་རིགས། བཀའ་སྲུང་དྲེགས་པའི་གཟའ་སྐར་གཟུགས་པ་ལ། ཕྱི་ཚུལ་ཙམ་པའི་སྒྲོལ་བའི་ཞགས་དང་། བཀའ་གཏེར་ཕོ་ཉའི་གསུང་གི་གསང་། བསྟན་འཛིན་སྐྱེས་བུ་སྐུ་ཚེ་བརྟན་པ་དང་། རྒྱལ་བསྟན་དར་ཅིང་དགྲ་བོའི་སྡེ་འགེམས་པའི། དམག་ཆེན་ཆེན་པོ་ལས་ངན་སྐྱོན་ཅན། བསམ་གཏན་ལྷུན་གྱིས་གྲུབ་པའི་ཕྲིན་ལས་མཛད། ཁྱིམ་ན་གནས་ཀྱང་ཡང་དག་ལྟ་ལ་བདེ། དཀོན་མཆོག་གསུམ་ལ་བླ་མར་བྱེད་པ་རྣམས། བསྟན་པ་ཆེན་པོ་གདུལ་བྱ་ཉིད་ཀྱི། གཡེལ་བ་མེད་པའི་མི་ཚེ་ཟུང་འཇུག་གཟིགས། སྦྱིན་དང་གསེར་གྱི་ཞིང་ལ་ཕུན་སུམ་པའི། རྗེ་བཙུན་ལམ་ལ་ཆུ་མོ་ཚེ་དབང་དུ། བསམ་གཏན་ཡིད་བཞིན་འགྲུབ་པའི་ཕྲིན། ཚོགས་གཉིས་འབྲས་བུ་སྨིན་པའི་བཀྲ་ཤིས་སྩོལ། ཨོཾ་ཨཱཿཧཱུྃ་སྔོན་ཚེ་འོག་མིན་བདེ་ཆེན་ཞིང་། ལྷ་གནས་གསུམ་སོགས་ཉམས་དགའ་བར། གསང་ཆེན་རྒྱུད་སྡེ་ནན་ཏན་མཛད། རྡོ་རྗེ་ཐེག་པའི་བཀའ་སྲུང་རྣམས། དམ་ཚིག་གཉན་པོའི་གྲལ་དུ་བཞག། བར་དུ་གངས་ཅན་བོད་ཀྱི་ཡུལ། སློབ་དཔོན་པདྨ་ཐོད་ཕྲེང་གིས། གསང་སྔགས་ཆོས་འཁོར་བསྐོར་བའི་ཚེ། སྲིད་པའི་ལྷ་སྲིན་ཆེ་དགུ་ཡིས། སྲོག་སྙིང་འཕྲོག་སྟེ་ཚེ་སྲོག་པ། ཐ་མ་འོད་ཟེར་དག་པའི་ཞིང་། བདེ་བ་ཆེན་པོའི་ཕོ་བྲང་དུ། རིག་འཛིན་པདྨ་དབང་ཆེན་ལ། པད་འབྱུང་སྤྲོས་མེད་འོད་ཟེར་གྱིས། ཀློང་ཆེན་ས་བཅུའི་དབུགས་དབྱུང་ཞིང་། ཡེ་ཤེས་དབྱིངས་ཀྱི་མཁའ་འགྲོ་མས། ཀློང་གསལ་བརྡ་རིས་སྤྲོད་པའི་ཚེ། ཟ་སྐད་སོགས་ཀྱི་སྤུ་གྲི་སོགས། བཀའ་སྲུང་གཉན་པོས་ཁས་བླངས་བཞིན། ཆད་མདོར་སྤྱན་ལྡན་བདེ་གཤེགས་ལ། ལས་བཞིའི་ཕྲིན་ལས་འགྲུབ་པར་མཛོད། ཨོཾ་ཨཱཿཧཱུྃ་དཔལ་གྱི་བཀའ་ཉན་བོད་ཁམས་སྐྱོང་། མ་སྲིང་བརྟན་མ་12་རྣམས། འདིར་བྱོན་གཏོར་མའི་གཞིར་གྱུར་ཅིག། བཅོལ་བའི་ཕྲིན་ལས་འགྲུབ་པར་མཛོད། མ་མ་རེ་རེ་བ་ལེ་ད་ཁ། ཨི་ནི་ཏྲེ་བེ་ཛ་ར་ཨང་གུ་ཤ་ཛ་ཛ་ཧོང་པ་མོ། རིག་འཛིན་རྒྱལ་བའི་དཀྱིལ་འཁོར་འདིར། ལོག་པར་འདྲེན་པའི་དམ་རྫས་ཀུན། ནད་གནོད་ཐེབས་པ་རིམ་གྱིས་ཀྱང་། ནམ་ཡང་ལྡང་བར་མ་གྱུར་ཅིག། སྟོན་པ་ཡང་ན། ཨོཾ་ཨཱཿཧཱུྃ། ཕྱི་ནང་སྣོད་བཅུད་མཆོད་པའི་སྤྲིན། ཉེར་སྤྱོད་འདོད་ཡོན་སྣ་ལྔ་དང་། བཀྲ་ཤིས་རྫས་དང་གཅེས་འཛིན་ལྡན། མན་དཱ་ར་དང་གངས་རི་དྲུག། སྒེག་བྱེད་གཡོ་བའི་སྐར་མ་དང་། བདེ་ཆེན་འཆར་བའི་རིག་མ་འབུམ། ཅི་བྱ་ཅི་བྱེད་ཅི་ཡོད། ཡེ་ཤེས་དབྱིངས་སུ་རྣམ་དག་པའི། མཆོད་པའི་ཕྱག་རྒྱ་ཆེན་པོ་སོགས། རིག་འཛིན་བརྟན་པའི་ལྷ་རྣམས། བཞེས་ནས་དབང་དང་དངོས་གྲུབ་སྩོལ། ཨོཾ་བཛྲ་ཨ་པ་ཏི་པུཥྤེ་དུརྦེ་ཨ་ནུ་ཀེ་ཀེ་ནྱ་ཏི་ཤབྡ་རཱུ་པ་ཤབྡ་གནྡྷེ་ར་ས་པྲཛྙཱ་ཧཱུྃ་སརྦ་གནྡྷ་རཀྵ་མ་སུ་ག་དྷརྨ་དྷཱ་ཏུ། ཧྲཱིཿ་མ་བཅོས་སྤྲོས་བྲལ་བླ་མ་ཆོས་ཀྱི་སྐུ། བདེ་ཆེན་ཀློང་ཆེན་བླ་མ་ཆོས་ཀྱི་རྗེ། པད་སྡོང་ལས་འཁྲུངས་བླ་མ་སྤྲུལ་པའི་སྐུ། གསུམ་རྡོ་རྗེ་འཆང་ལ་ཕྱག་འཚལ་འདུད། གཞན་ཡང་རིག་འཛིན་སྤྲུལ་པའི་དཀྱིལ་འཁོར་དུ། དམ་ཚིག་རྡོ་རྗེ་བསྐྱེད་པའི་རྩ་གསུམ་ལྷ། ཡེ་ཤེས་དཀྱིལ་འཁོར་ཡོངས་རྫོགས་ལྷ་ལ་ཕྱག་འཚལ་འདུད། ཧོ། རིག་འཛིན་དཀྱིལ་འཁོར་ལྷ་ཚོགས་རྣམས། བསྙེན་ཅིང་སྒྲུབ་པའི་དམ་ཚིག་ལྡན། རྡོ་རྗེ་སེམས་དཔའི་རྣམ་ཡང་བླང་། དངོས་གྲུབ་སྩོལ་བའི་དུས་ལ་བབ། སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་ནས། མི་གནས་ཡེ་ཤེས་གསང་བ་མཆོག། རྡོ་རྗེ་གསུམ་གྱིས་བྱིན་བརླབས་ལ། མཆོག་དང་ཐུན་མོང་དངོས་གྲུབ། ད་ལྟ་ཉིད་དུ་ཐོབ་པར་མཛོད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཏྲི་ཛི་བཛྲ་ས་མ་ཡ་ཙ་ཀ་ཡ་ཝ་ཀ་ཙི་ཏ་ལ་ལ་སིདྡྷི་ཕ་ལ་ཧཱུྃ། ཧོ། རིག་འཛིན་འདུས་པའི་དཀྱིལ་འཁོར་དུ། ཆོས་ཟད་མ་ཚང་སྒྲུབ་པ་ཡི། ཏིང་འཛིན་ཆེན་མོ་ལྡེམ་ལ། དངོས་གྲུབ་སྣོམ་པར་མཛད་པར་གསོལ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་བྷ་ལ་ཡ་བྷ་དྲ་སཏྭ་ཏི་ནི་བ་ཏྲི་རི་ཏྲི་རི་མེ་བ་ས་ས་ཀ་ཡ་མེ་བ་སུ་བ་ཅ་ཡ་མེ་བ་ཨ་ན་ར་ཏ་མེ་བ་སརྦ་སིདྡྷི་མེ་མེ་རེ་ས་སརྦ་ཀརྨ་ས་ས་མེ་ཤྲཱི་ཡ་གུ་རུ་ཧཱུྃ་ཧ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 ོ་བྷ་ཝ་ན་སརྦ་ཏ་ཐཱ་ག་ཏེ་བཛྲ་མ་མེ་མ་ཛ་བཛྲ་བ་མ་ས་མ་ཡ་ས་ཏོ་ཨཱཿ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་བྷ་ལ་ཡ་བྷ་དྲ་སཏྭ་ཏི་ནི་བ་ཏྲི་རི་ཏྲི་རི་མེ་བ་ས་ས་ཀ་ཡ་མེ་བ་སུ་བ་སརྦ་སིདྡྷི་མེ་མེ་རེ་ས་སརྦ་ཀརྨ་ས་ས་མེ་ཙི་ཤྲཱི་ཡ་གུ་རུ་ཧཱུྃ་ཧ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 ོ་བྷ་ཝ་ན་སརྦ་ཏ་ཐཱ་ག་ཏེ་བཛྲ་མ་མེ་མ་ཛ་བཛྲ་མ་མ་ས་མ་ཡ་ས་ཏོ་ཨཱཿ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་བྷ་ལ་ཡ་བྷ་དྲ་སཏྭ་ཏི་ནི་ཏྲི་རི་མེ་བ་ས་ས་ཀ་ཡ་མེ་བ་སུ་བ་ཅ་ཡ་མེ་བ་ཨ་ན་ར་ཏ་མེ་བ་སརྦ་སིདྡྷི་མེ་མེ་རེ་ས་སརྦ་ཀརྨ་ས་ས་མེ་ཙི་ཤྲཱི་ཡ་གུ་རུ་ཧཱུྃ་ཧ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 ོ་བྷ་ཝ་ན་སརྦ་ཏ་ཐཱ་ག་ཏེ་བཛྲ་མ་མེ་མ་ཛ་བཛྲ་མ་ས་མ་ཡ་ས་ཏོ་ཨཱཿ། འདིར་ནི་གདན་དང་ལྷན་ཅིག་ཏུ། འཁོར་བ་སྲིད་དུ་བྱུང་ནས་ཀྱང་། ནད་མེད་ཚེ་དང་དབང་མཆོག་རྣམས་ལེན་པར་མཛད་དུ་གསོལ། ཨོཾ་སུ་ཏྲ་ཏི་ཏྲ་བཛྲ་ཡེ་སྭཱ་ཧཱ། ཧོ། ཆུ་ལས་ཆུ་བུར་བརྡོལ་བ་བཞིན། རང་བཞིན་སྤྲུལ་པའི་དཀྱིལ་འཁོར་ལ། ཡེ་ཤེས་དབྱིངས་སུ་བཛྲ་མོས། རྗེས་ཐོབ་སྒྱུ་མའི་ལྷ་སྐུར་ལྡང་། ཧོ། དུས་གསུམ་བསགས་པའི་དགེ་ཚོགས་ཀུན། རྣམ་མཁྱེན་བདེན་མེད་རྒྱུ་རུ་བསྔོ། ཚོམ་བུ་གཅིག་ཏུ་སངས་རྒྱས་ཤོག། དུས་གསུམ་བསགས་པའི་དགེ་ཚོགས་ཀུན། རྣམ་མཁྱེན་བདེན་མེད་རྒྱུ་རུ་བསྔོ། བདག་སོགས་སྡིག་པར་བཅས་པ། ཚོམ་བུ་གཅིག་ཏུ་སངས་རྒྱས་ཤོག། དུས་གསུམ་བསགས་པའི་དགེ། རྣམ་མཁྱེན་བདེན་མེད་རྒྱུ་རུ་བསྔོ། བདག་སོགས་སྡིག་པར་བཅས་པ། གཅིག་ཏུ་སངས་རྒྱས་ཤོག། ཨོཾ་ཡེ་དྷརྨ་ཧེ་ཏུ་ཏྲ་བྷ་ཝ་ཧེ་ཏུ་ཏེ་གནྡྷ་ཏ་ཏ་ཏ་ཧ་ཡ་བ་དེ་ཏེ་གནྡྷ་ཉུ་རུ་ཏ་ཡ་མ་ཤརྨ་ན་ཡེ་སྭཱ་ཧཱུྃ། རིག་འཛིན་བརྒྱུད་པའི་བྱིན་རླབས་དང་། དཀོན་མཆོག་གསུམ་གྱི་བདེན་པ་དང་། གསང་སྔགས་ཟབ་མོའི་རྟེན་འབྲེལ་གྱིས། འཇིགས་བྱེད་ཆེ་བའི་བཀྲ་ཤིས་ཤོག། ཚེ་བསོད་རྒྱས་པའི་བཀྲ་ཤིས་ཤོག། སྣང་བ་དབང་འདུས་བཀྲ་ཤིས་ཤོག། ལོག་འདྲེན་ཚར་གཅོད་བཀྲ་ཤིས་ཤོག། སྣང་ཞེན་ལྷ་སྐུའི་ཕྱག་རྒྱར་རྫོགས། ཏྲ་ཏྲ་ཏི་ཅེ་སྔགས་སུ་བཏགས། སྤྲིན་དུ་འོད་ཟེར་ཆོས་སྐུར། ཅ་ལི་བཟང་དེ་བཀྲ་ཤིས་ཤོག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ། ཆེད་དུ་སྐྱབས་སུ་མཆིའོ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་ཐུགས་རྗེས་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་གར་གྱིས། དེ་སྐད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་གཞན་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆད་པར། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏེ་བདག་བཛྲ་ཨ་ཝ་བུདྡྷ་ནི་སྭཱ་ཧཱ། ཕྱོགས་འདིར་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་ཏུ་བསྡུས། བདག་གིས་བྱིན་རླབས་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིར་ས་བཅུ་གནས་གྱུར། རྣམ་ཤེས་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེས་ནས་པདྨོ་ཁ་བྱེ་སྟེ། ལུས་རྟེན་འདི་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྒྲིབ་པའི་འགྲོ་བ་འདྲེན་པར་ཤོག། ནམ་མཁའི་མཐར་ཐུག་མཐའ་ཡས་སེམས་ཅན་རྣམས། མ་བོས་བཞིན་དུ་སྐུ་གསུམ་མངོན་གྱུར་ཅིག། ཕ་མ་མ་ལུས་པ། ཁྱབ་བྱེད་གདོད་མའི་ས་ལ་ཕྱིན་པར་ཤོག། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་རྗེས་དང་མངའ་ཐང་དར་བ་ཡིས། ཆོས་སྲིད་ནོར་བུ་དར་བར་གྱུར། སོ་སྐྱེ་སྐྱེ་བོའི་འདུན་པ་སྐྱེ་གྱུར་ཅིག། ཨོ་མོ་ཡེ་དྷརྨ་ཧེ་ཏུ་གྲུ་པ་བ་ཧེ་ཏུ་ཏེ་གནྡྷ་ཏ་ག་ཏ་ཐཱ་ཨ་ཡ་བ་དེ་ཏེ་གནྡྷ་ཡུ་ཉོ་ཡ་བ་དེ་མ་ཤརྨ་ན་ཡེ་སྭཱ་ཧཱ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་རྣམ་འབྱེད་ཟླ་བྲལ་སྤྱན་མངའ་བ། དེ་ཉིད་ཁྱེད་ལ་དེ་རིང་ཤེས་བྱའི་བཀྲ་ཤིས་ཤོག། དེ་ཡིས་ཉེ་བར་བསྟན་པའི་ཆོས་སྒྲ་ཡོད་མིན་པ། འཇིག་རྟེན་གསུམ་ན་གྲགས་ཆེན་ལ་མི་ཕྱེད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཤེས་བྱིན་པ། དེ་ཉིད་ཁྱེད་ལ་དེ་རིང་ཤེས་བྱའི་བཀྲ་ཤིས་ཤོག། ཐམས་ཅད་ལྡན་པ་བདེ་བའི་བཀྲ་ཤིས་རྒྱས་གྱུར་ཅིག། དགེ་ལྡན་མེ་ཏོག་ལྷ་དང་ལྷ་མིན་ཡོངས་བརྒྱན་ཏེ། ཚོགས་ཀྱི་མཆོག་རབ་ངོ་མཚར་ཞལ་མཐོང་དཔལ་གྱིས་བྱིན། དེ་ཉིད་ཁྱེད་ལ་དེ་རིང་ཤེས་བྱའི་བཀྲ་ཤིས་ཤོག། ཆེ་བའི་ཆེ་མཆོག་བདེ་མཆོག་བླ་ན་མེད། ཆོས་ཀྱི་ཉི་མ་འཆར་བའི་བྱིན་རླབས་ཀྱིས། འདི་དང་གི་རིང་གནས་པའི་བཀྲ་ཤིས་འདི། རྟག་ཏུ་དཔལ་ཉི་འཛིན་བཀྲ་ཤིས་ཤོག། ཆོས་ཉིད་བདེན་པའི་ཆེ་མཆོག་བླ་ན་མེད། ཐམས་ཅད་བདུད་རྩི་ལྡན་པའི་བྱིན་རླབས་ཀྱིས། ཉོན་མོངས་དུག་ལྔ་གདུང་བའི་རྟག་ཏུ་དཔལ་ནི་ཉི་འཛིན་བཀྲ་ཤིས་ཤོག། དགེ་ལྡན་ཡོན་ཏན་རིན་ཆེན་དཔལ་འབར་བ། རྒྱལ་སྲས་དཔལ་འཛིན་བདེན་པའི་བྱིན་རླབས་ཀྱིས། དགྱེས་པའི་སྤྱན་འདྲེན་འདི་ཚོ་རྣམ་པར་དབེན། རྟག་ཏུ་བདེ་ལྡན་ཅིང་བཀྲ་ཤིས་ཤོག། སེམས་ཅན་གང་དག་སྤྲོ་དང་མི་སྤྲོ་བ། དེ་དག་ཐམས་ཅད་དེང་འདིར་བདེ་གྱུར་ཅིག། དལ་འབྱོར་དམ་པ་ལྷ་མིའི་ཆོས་ཡིན་པ། སངས་རྒྱས་ཕྱག་འཚལ་དེང་འདིར་བདེ་ལེགས་ཤོག། སེམས་ཅན་གང་སྤྲོ་དང་མི་སྤྲོ་བ། དེ་དག་ཐམས་ཅད་དེང་འདིར་བདེ་གྱུར་ཅིག། འཆི་བ་ཆོས་འབྲེལ་ལྷ་མིའི་ཆོས་ཡིན། ཁྱེད་ལ་ཕྱག་འཚལ་དེང་འདིར་བདེ་ལེགས་ཤོག། སེམས་ཅན་གང་དག་སྤྲོ་དང་མི་སྤྲོ་བ། དེ་དག་ཐམས་ཅད་དེང་འདིར་བདེ་གྱུར་ཅིག། ཚོགས་ཀྱི་དམ་པ་ལྷ་མིའི་ཆོས་ཡིན་པ། དགེ་འདུན་ཕྱག་འཚལ་དེང་འདིར་བདེ་ལེགས་ཤོག། རྒྱལ་བ་སྲས་བཅས་བསོད་ནམས་མཐུ་དག་དང་། ལྷ་རྣམས་ཀུན་གྱིས་ལེགས་པར་བསམས་པ་དང་། གསང་སྔགས་རིག་སྔགས་ཀུན་གྱི་མཐུ་སྟོབས་དང་། བདེན་པ་སྨྲ་བ་རྣམས་ཀྱི་བདེན་ཚིག་གིས། བསོད་ནམས་འབྲས་བུ་ཤིན་ཏུ་བརྟན་པ་དང་། ཆོས་སྲིད་ཉི་ཟླ་བཞིན་དུ་གསལ་བ་དང་། སྙན་གྲགས་ནམ་མཁའ་བཞིན་དུ་ཁྱབ་པ་སྟེ། གསུམ་པོ་དེ་དེང་འདིར་བདེ་ལེགས་ཤོག། བགེགས་རིགས་སྟོང་ཕྲག་བཞི་བཅུ་ཞི་བ་དང་། མི་མཐུན་ནད་བརྟན་པ་འགྲིབ་ཅིང་ཕུན་སུམ་ཚོགས་པ་སྟེ། བཞི་པོ་དེ་ཀྱང་དེང་འདིར་བདེ་ལེགས་ཤོག། ལོ་བརྒྱ་ཐུབ་ཅིང་བདུན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ་སྟེ། ལྔ་པོ་དེ་ཀྱང་དེང་འདིར་བདེ་ལེགས་ཤོག། སྦྱིན་པ་རྫོགས་ཤིང་ཚུལ་ཁྲིམས་སྲུང་བ་དང་། སེམས་པ་ཀུན་གྱི་བརྩོན་འགྲུས་རྩོམ་པ་དང་། མཉམ་པར་འཇོག་ཅིང་གནས་ལུགས་རྟོགས་པ་སྟེ། དྲུག་པོ་དེ་ཀྱང་དེང་འདིར་བདེ་ལེགས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉིན་མོ་ཀུན་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱིས་དེང་འདིར་གཟིགས། དཔལ་ལྡན་བླ་མས་དེང་འདིར་གཟིགས། ཡི་དམ་ལྷ་ཡིས་དེང་འདིར་གཟིགས། ཆོས་སྐྱོང་སྲུང་མས་དེང་འདིར་གཟིགས། གཞི་བདག་རྣམས་ཀྱིས་དེང་འདིར་གཟིགས། འབྱུང་པོ་གང་དག་འདིར་གནས་ལྷ་མཆོག་དང་། གསང་སྔགས་ཡོན་ཏན་པར་མཁས་ཀྱང་རུང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བརྩེ་གྱིས། ཉིན་དང་མཚན་དུ་ཁྱེད་ལ་མཆོད་པར་བརྗོད། འདིར་ཉིད་སྦྱར་བ་བཀྲ་ཤིས་དོན་གང་གིས། ཤིན་ཏུ་བརྟན་པར་སྲུང་ཞིང་བརྟན་པ་དེ་ཀྱང་དེང་འདིར་བདེ་ལེགས་ཤོག། དེ་སྐད་བརྗོད་པ་ཇི་ལྟར་གྱུར་ཅིག། དེང་འདིར་རྣལ་འབྱོར་པ་དག་ཀྱང་། ཡིན་གྱི་འཁོར་དང་བཅས་པ་ཐམས་ཅད་ཉི་མ་དང་ཟླ་བ་གཟའ་བྲལ་ཅན་གྱི་གནོད་པ་ལས་གྲོལ་བར་གྱུར་ཅིག། དང་པོ་ཀྱང་བར་ཆད་མི་ལྡན་པ་ཐམས་ཅད་ལ་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། ཛ་ཡ་ཛ་ཡ། དད་ལྡན་དང་བ་འདྲེན་པའི་མིག་གིས། འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས། སྐལ་ལྡན་ཐར་ལམ་འདྲེན་པའི་དེད་དཔོན། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས། རབ་བྱུང་ངུར་སྨྲིག་པའི་སྡེ་དང་། གོས་དཀར་ལྕང་ལོ་ཅན་གྱི་སྡེ་གཉིས་ཀྱིས། འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོའི་ཞབས་པད་མངོན་པར་མཐོ་བའི་དྲུང་དུ། ལོ་ལྟར་རྒྱལ་བའི་བསྟན་པ་ཡུན་ནས་ཡུན་དུ་གནས་པ་དང་། ཁྱད་པར་དུ་འཛམ་བུ་གླིང་འདིར་ནད་མུག་འཁྲུག་རྩོད་སོགས་རྨང་མེད་དུ་ཞི་ནས། བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་ལོངས་སུ་སྤྱོད་པའི་ཆེད། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ཀློག་གནང་བཞིན་ཡོད་པ་ལྟར། འདི་ལོར་ཡང་སྔ་འགྱུར་སྨོན་ལམ་ཆེན་མོ་མཐའ་གྲུབ་པའི་ཕྱི་ཉིན་ཕྱི་ཚེས་ཏ་རིག་29ནས་ཕྱི་ཚེས་ཏ་རིག་2ཀྱི་བར་དུ། བོད་ཟླ་12པའི་གི་ཚེས་11ནས་16གི་བར་ཉིན་ལྔ་ཡི་རིང་། མཐོང་གྲོལ་མཆོད་རྟེན་ཆེན་པོའི་ལྷོ་ཕྱོགས་སུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ཀློག་གནང་རྒྱུ་ལགས་ན། རིས་སུ་མ་ཆད་པའི་རབ་བྱུང་ངུར་སྨྲིག་འཛིན་པའི་སྡེ་དང་གོས་དཀར་ལྕང་ལོ་ཅན་གྱི་སྡེ་གཉིས་ཀྱི་དགེ་འདུན་བཙུན་པ་དང་བཙུན་མ་གང་མང་ཕེབས་ངེས་ཕེབས་ཡོང་བའི་གསལ་བརྡ་རུ། ཚོགས་པའི་དུས་ཚོད་སྔ་འགྱུར་སྨོན་ལམ་ཆེན་མོ་དང་གཅིག་མཚུངས་པ་ཡིན། ལགས་སོ། ཐུགས་རྗེ་ཆེ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་དང་། ཚོགས་གཉིས་ཡོངས་སུ་རྫོགས། མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ། སྟོབས་ཀྱིས་འདི་དེ་བཞིན་དུ་འགྲུབ་པར་འགྱུར། རྒྱལ་བ་ཀུན་གྱི་གསང་ཆེན་མཛོད། བླ་མེད་མཆོག་གི་བདེན་པ་འདི། ཇི་ལྟར་མཁའ་ལ་ཉི་ཤར་བཞིན། འཇིག་རྟེན་ཁམས་ཡོངས་ལ་དར་རྒྱས་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས། དབྱེར་མེད་ཐུགས་ཀྱི་དོན་ལ་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་བ་ལས་བླ་མེད་གོ་འཕང་མྱུར་ཐོབ་ཤོག། ཨོཾ།